ལགས་སོ། བཀྲ་ཤིས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ་ལ། དགེ་བཤེས་ལགས་དང་ཚང་མ་ལ་ལ། དགེ་བཤེས་ལགས་ང་དེ་རིང་བསྐྱར་བཤད་འདི་ར། དགེ་བཤེས་ལགས་ཁ་སང་ནས་འདྲ་མང་པོ་གསུངས་གནང་སོང་། ད་ང་ཚོ་གྲུབ་མཐའ་དེ་སྡོམ་རྒྱབ་སྡོམ་རྒྱབ་མང་པོ་གསུངས་གནང་སོང་། ད་ང་ད་ལྟ་ཁ་སང་ད་ཁ་སང་ཉི་མ་བདུན་ཕྲག་དེ་མིན་པ་སྤྱིར་བཏང་ང་རང་གྲུབ་མཐའི་སྐོར་ལ་ད་ད་ལྟ་ད་ལྟའི་གོ་བ་ཆགས་སྐྱོ་ཞིག་དང་སྒྲོམ་གཞི་འདྲ་བོ་དེ་ང་ཅིག་ཞུས་ན་བསམ་སོང་ང་རང་གི། ཨ་ནི་ད་འདི་ང་དོན་ཚན་ཁག་ལྔ་འདྲ་བོ་ཞིག་ནང་ལ་བགོ་བཤའ་བརྒྱབ་ནས་ལས་ཡིན་པ། ཞུ་ཡས་ཡིན་པ། གྲུབ་མཐའི་ཐ་སྙད་དང་གོ་དོན་ག་རེ་ཡིན་པ་དང་ཨ་ནི་ཕྱི་ནང་གི་གྲུབ་མཐའ་གི་ཁྱད་པར་བྱས་ར། ཨ་ནི་ནང་པ་སངས་རྒྱས་ཀྱི་གྲུབ་མཐའ་བཞི་དེ་བྱུང་ཚུལ་བྱས། ཨ་ནི་གྲུབ་མཐའ་ལ་དབྱེ་བ་ག་ཚོད་ཡོད་མེད་དང་འདི་གི་ད་ལྟ་གྲུབ་ལྟ་བའི་འདོད་ཚུལ་དེ་མང་ཆེ་ད་ལྟ་བདག་མེད་འདིར་བཞག་འོ་དེའི་སྐོར་བྱས་ར། ཨ་ནི་སྐབས་སུ་བབས་པའི་ད་ལྟ་སེམས་ཙམ་པའི་ད་ལྟ་ང་རང་ཚོ་དེའི་ལམ་གྱི་རྣམ་གཞག་དེ་སླེབས་དེ་ར། འོ་དེའི་སྐོར་ལ་ང་ཏོག་ཙམ་ཅིག་བསྡུར་བསྡུར་ཅིག་ཞུས་ན་བསམ་སོང་ར། ད་སྤྱིར་བཏང་གྲུབ་མཐའ་གི་གོ་དོན་དེ་གྲུབ་མཐའ་ཟེར་དུས་ཀ་ནས་ད་ལུང་དང་རིགས་པ་གང་རུང་ལ་མ་བརྟེན་པའི་བྱས་ནས་ཨ་ནི་སོ་སོ་གི་ལུང་དང་རིགས་པ་ལ་བརྟེན་བྱས་ནས་ཨ་ནི་དམ་བཅའ་ནས་ད་འདི་རེད་ཤག་ཟེར་བྱས་ར། གནས་ལུགས་དངོས་པོའི་གནས་ལུགས་དེ་འདི་འདྲ་རེད་ཤག་བསམ་ནས་འོ་འདི་འདྲའི་ད་གྲུབ་པའི་མཐའ་བྱས་ར། འོ་འདི་ལ་ཨ་ནི་གྲུབ་མཐའ་ལབ་ཀྱི་འདུག་ཨ་ནི་ཡང་ག་ཚོད་ད་གྲུབ་མཐའ་བློ་མ་འགྱུར་བ་དེ་འདྲས་ཀྱི་འདུག་བ། གྲུབ་མཐའི་བློ་མ་འགྱུར་བ་དང་ལུང་དང་རིགས་པ་གང་ག་ལ་བློ་མ་ལྕོགས་པ་དང་བརྟག་དཔྱད་མ་བྱས་པ་བྱས་ནས་ཨ་ནི་སོ་སོའི་བློ་ལྷན་སྐྱེས་ལ་ཨ་ནི་ཚེ་འདིའི་གི་བདེ་བ་གཅིག་པོ་གཅིག་དོན་དུ་གཉེར་བྱས་ནས་ཨ་ནི་དེ་ཉིད་དེ་འདྲས་དང་ཡང་ད་གལ་སྲིད་གྲུབ་མཐའི་བློ་འགྱུར་བ་ཡིན་ན་ཨ་ནི་དངོས་པོའི་གནས་ལུགས་དེ་ཚོ་ད་གཏན་ལ་ཕབ་ག་རེ་འདུག་དེ་ཚོ་ཧ་གོ་བ་བྱས་ཨ་ནི་ཉོན་མོངས་འདི་སྐྱེ་ཡ་དང་ང་རང་ཚོ་ལ་དཀའ་ངལ་སྤྲད་ཡ་དེ་ད་ག་རེ་གིས་སྤྲད་ཀྱི་ཡོད་མེད་དེ་ཚོ་ཨ་ནི་འཁོར་བ་ནས་ཐར་ཡ་གི་ཐབས་ཤེས་ཨ་ནི་ཐར་འཁོར་བ་ལ་བཅིངས་མཁན་དེ་ག་རེ་འདུག་ཐར་ཐབས་ག་རེ་འདུག་ཨ་ནི་འོ་དེ་ཚོ་ཚོ་ལ་ད་སློབ་སྦྱོང་སྦྱང་ཨ་ནི་རིགས་པས་བརྟག་དཔྱད་བྱས་འོ་དེ་འདྲའི་འདྲ་བོ་བྱས་ནས་ད་ཐབས་ཤེས་བྱས་ནས་ཨ་ནི་ལྟ་གྲུབ་ལ་སྦྱང་བརྩོན་བྱས་འོ་དེ་འདྲ་བྱེད་མཁན་ད་དེ་ལ་གྲུབ་མཐའ་ཟེར་འོ་དེ་འདྲའི་འདྲ་བོ་ཅིག་གོ་བ་འདྲ་བོ་ཅིག་ར། ད་ཕྱི་ནང་གི་གྲུབ་མཐའ་དེ་ད་རྟག་གཅིག་རང་དབང་ཅན་མ་རེད། ཀའོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ཨ་ནི་ནང་པའི་གྲུབ་མཐའ་བྱས། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་མ་ལེན་མཁན་དེ་ལ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་བྱས་ར། ད་བཀའ་རྟགས་བཞིའི་ཕྱག་རྒྱ་བཞི་ད་དྲང་མོ་བ་བྱས། ཨ་ནི་ད་ནང་པ་སངས་རྒྱས་ཀྱི་གྲུབ་མཐའ་དེ་ད་བྱུང་ཚུལ་དེ་ད་ཐོག་མ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཐོག་མ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དེ་ནས་བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། ཨ་ནི་མཐར་མངོན་པར་རྫོགས་པའི་སངས་རྒྱས་པའི་རྗེས་ལ་ཨ་ནི་ཞག་ག་རེ་བདུན་ཕྲག་བདུན་རེ་ཅིག་ཨ་ནི་ཆོས་མ་གསུངས་པ་ཅིག་ཁོང་གིས་ད་ལྟ་ཨེ་འདྲ་ཅིག་གསུངས་དང་། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོར་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནགས་སུ་ཨ་ནི་གནས་པར་བྱ་ཟེར་འདི་གསུངས་བྱས་ནས་ད་ཆོས་མ་གསུངས་པ་བཞུགས། ཨ་ནི་དེ་བྱས་ནས་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་དང་དེ་ཚོ་གིས་ཨ་ནི་གསོལ་བ་བཏབ་བྱས་ནས་ཐོག་མ་ཆོས་བསྐོར་རོགས་བྱེད་ཟེར་ནས་གསོལ་བ་བཏབ་པ་བརྟེན་བྱས་ནས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཐོག་མ་གདུལ་བྱ་ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་ཡང་བདེན་པ་བཞི་གི་ཆོས་འཁོར་གནང་འདུག་ཨ་ནི་ཆོས་འཁོར་དེའི་གི་དགོངས་པ་བཀྲལ་མཁན་སྦྱོར་བ་བདེན་པ་བཞི། བདེན་བཞིའི་ཆོས་འཁོར་དང་ད་དགོངས་པ་དེ་བཀྲལ་མཁན་དེ་ལ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བྱུང་འདུག་ཨ་ནི་ཆོས་འཁོར་གཉིས་པ་དེ་ཨ་ནི་ཡུལ་རྒྱལ་པོའི་ཁབ་ལ་བྱ་རྒོད་ཕུང་པོ་རི་ལ་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་དེ་བསྐོར་འདུག་ཨ་ནི་ཆོས་འཁོར་དེའི་གི་དགོངས་པ་བཀྲལ་མཁན་དེ་ཨ་ནི་དབུ་མ་པ་རེད་དོ། གྲུབ་མཐའ་བཞིའི་ནང་ནས་དབུ་མ་པ་བྱས། ཨ་ནི་ཆོས་འཁོར་གསུམ་པ་དེ་ཨ་ནི་ཡངས་པ་ཅན་དུ་ཨ་ནི་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་བྱས། ཨ་ནི་འདིའི་གི་དགོངས་པ་བཀྲལ་མཁན་དེ་ཨ་ནི་སེམས་ཙམ་པའི་གྲུབ་མཐའ། ད་ཁས་ལེན་མཁན་སེམས་ཙམ་པའི་གྲུབ་མཐའ་གི་དེའི་དགོངས་པ་བཀྲལ་བྱས་ནས་འོ་དེ་འདྲའི་འདྲ་བོ་ཅིག་བྱུང་འདུག་དེ་ནས་ད་ནང་པ་སངས་རྒྱས་ཀྱི་ད་ཆོས་ལུགས་ཀྱི་གྲུབ་མཐའ་ལ་ཡང་ནི་ཐེག་པ་ཆེ་ཆུང་གཉིས་ལ་དབྱེ་བ་འབྱེད་འདུག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་བྱས། ཨ་ནི་སེམས་ཙམ་པ་དང་དབུ་མ་པ་དེ་ཨ་ནི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་བྱས། ཨ་ནི་ད་བྱེ་བྲག་སྨྲ་བའི་གི་ད་བདག་གི་འདོད་ཚུལ་བཟོ་ར། ད་བདག་གི་འདོད་ཚུལ་དེ་ཨ་ནི་བྱེ་བྲག་སྨྲ་བ་དེ་ར། བྱེ་བྲག་སྨྲ་བ་དེ་ད་ཁོ་རང་ཚོ་བྱེ་བྲག་སྨྲ་བ་དེ་ད་སངས་རྒྱས་མྱ་ངན་ལས་འདས་པ་བྱས་ནས་ལོ་བརྒྱ་ཕྲག་འགའ་ཤས་ཀྱི་སོང་བ་བྱས་ལ་ཁོ་རང་ཚོ་གྲུབ་མཐའི་གི་ནང་ཁུལ་དུ་ཨ་ནི་རྩོད་རྙོག་མང་པོ་ཅིག་རྩོད་གླེང་མང་པོ་ཅིག་བྱུང་ནས་ཨ་ནི་ཁོ་རང་ཚོ་གི་གཞུག་གུ་སྡེ་པ་དེ་འདྲའི་ཁག་བརྒྱད། ཕལ་ཆེན་སྡེ་པ་ཟེར་དང་གནས་བརྟན་སྡེ་པ་ཟེར་དེ་འདྲའི་ཁག་གཉིས་ལ་གྱེས། དེ་ནས་ཡང་སྡེ་པ་18་ལ་ཡང་གྱེས་བྱས་ནས་ད་སྡེ་པ་མང་པོ་གྱེས་འདྲ་བྱས་ནས་ཨ་ནི་གཞུག་གུ་འདི་ནང་ནས་ད་མ་མགུར་པའི་སྡེ་པ་དེ་སྡེ་པ་གི་ད་ཁས་ལེན་ཡང་དེ་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་ཨ་ནི་བདག་ཁས་ལེན་གྱི་མི་འདུག་བ། གཞན་པ་ཚང་མས་ཀྱི་གང་ཟག་གི་བདག་མེད་དེ་ཁས་ལེན་གྱི་འདུག་ཨ་ནི་དེ་ཡང་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་དེ་གང་ཟག་གི་བདག་མེད་བྱས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ལ་ཁས་ལེན་གྱི་འདུག་བྱེ་བྲག་སྨྲ་བ་གིས། བྱས་ཙང་ཕྲ་རགས་གཉིས་ལབ་དུས་ཙ་ནི་རྟོགས་ཡ་ལ་ལས་སླ་དང་དཀའ་ལ་དཀའ་སླ་གི་ཁྱད་པར་གྱི་ཆ་ནས་ཨ་ནི་གཅིག་ཕྲ་བ་དང་གཅིག་རགས་པ་ཟེར་འདྲ་ལབ་བཞག་ར། ད་ཞིབ་ཕྲ་འདྲ་བོ་ཅིག་ད་འདི་གི་འགྲེལ་བཤད་རྟག་གཅིག་རྟག་པ་གཅིག་པུ་རང་དབང་བ་ཟེར་དུས་ག་ནས་ད་ཁོ་འགྲེལ་བཤད་བཀྲལ་ནས་བཤད་པ་ཡིན་ན། རྟག་པ་ཟེར་དུས་ཨ་ནི་གང་ཟག་དེ་རྟག་པའམ་ད་ཕྱི་རོལ་པ་དེ་ཚོ་གི་གང་ཟག་རྟག་པ་རེད། གཅིག་པ་རེད། རང་དབང་བ་རེད་ལབ་དགོས་ར། ད་ནང་པའི་གྲུབ་མཐའ་སྨྲ་བ་དེ་འདྲ་བྱེ་བྲག་སྨྲ་བ་ལྟ་བུ་ཡིན་ན་ཨ་ནི་རྟག་གཅིག་རང་དབང་ཅན་གྱིས་སྟོང་པར་སོང་། རྟག་པ་མ་རེད། གཅིག་པོ་མ་རེད། རང་དབང་མ་རེད་རེད་ཟེར། ཨ་ནི་རྟག་པ་ག་རེ་བྱས་ནས་མ་རེད་ཟེར་ན་ཁོ་སྐད་ཅིག་སྐད་ཅིག་གིས་སྐྱེ་དགོས་རེད། སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་ཙང་ཨ་ནི་ཁོ་རྟག་པ་མ་རེད་ཟེར། ཨ་ནི་གཅིག་པོ་བ་མ་རེད། གཅིག་པོ་མ་ཡིན་ཏེ་ཨ་ནི་ཕུང་པོའི་ཆ་ཤས་མང་པོ་ཚོགས་པ་ལ་བརྟེན་ནས་གྲུབ་པ་ཡིན་ཙང་ཨ་ནི་གཅིག་པོ་བ་མ་རེད་ཟེར་དང་། ཨ་ནི་རང་དབང་བ་མ་ཡིན་ཏེ་ག་རེ་ཟེར་ན་རྒྱུ་རྐྱེན་ལ་བརྟེན་ནས་བྱུང་བར་འདུག་ག་དེ་ལས་འབྲས་དང་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་བ་མ་གཞི་ཁོ་རང་རང་དབང་གི་ངོས་ནས་གྲུབ་མེད་ཙང་ཨ་ནི་བདག་དེ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་བ་རེད་ཟེར་དུས་རྟག་གཅིག་རང་དབང་ཅན་གྱིས་གྲུབ་ཡོད་མ་རེད། འོ་འདི་གང་ཟག་གི་བདག་མེད་རགས་པ་འདི་བྱས། ད་གང་ཟག་ཕྲ་མོ་དེ་ར་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཟེར་ར། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཟེར་དུས་རང་རྐྱ་ཟེར་དུས་རང་ཚུགས་འཕེར་བ་ཅིག་ཡོད་མ་རེད་ཟེར་ར། བདག་དེ་གང་ཟག་དེ་རྒྱལ་པོ་ནང་བཞིན་རྗེ་བོ་ནང་བཞིན་བྱས་ཨ་ནི་ཕུང་པོ་དེ་གཡོག་པོ་བཀོལ་ས་ནང་བཞིན་དེ་འདྲས་ཀྱི་ཡོད་མ་རེད། ཕུང་པོ་ལས་ལོགས་སུ་ཨ་ནི་ཡང་བདག་ཟེར་དེ་ཟེར་འཛུགས་བཟོ་ཡ་ཅིག་ཡོད་མ་རེད། དེ་ཙང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཟེར་ན་བྱེ་བྲག་སྨྲ་བའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་ལ་བཞག་གི་འདུག་ཨ་ནི་ད་གཉིས་པ་མདོ་སྡེ་པ་གི་འདོད་ཚུལ་གྱི་བདག་གི་འདོད་ཚུལ་དེ་ད་བྱེ་བྲག་སྨྲ་བ་དང་གཅིག་པ་རེད་ཤག་ར། གང་ཟག་གི་བདག་མེད་ཕྲ་རགས་གཉིས་འདོད་ཀྱི་འདུག་ཨ་ནི་ད་གང་ཟག་གི་བདག་མེད། གང་ཟག་གི་བདག་མེད་ཕྲ་རགས་གཉིས་ནང་ནས་ར་ད་ལྟ་རང་ག་ས་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་ལས་དེ་ཨ་ནི་གྲུབ་མཐའ་ཚང་མ་དང་དབུ་མ་ཐལ་འགྱུར་བ་མ་གཏོགས་ར་ཨ་ནི་ཚང་མས་ཀྱི་དེ་ཕྲ་རགས་གཉིས་ཆ་འདོད་ཀྱི་འདུག་འདོད་ཀྱི་འདུག་ར། ཨ་ནི་བྱས་ཙང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་གང་ཟག་གི་བདག་མེད་ཁས་ལེན་པ་ལས་ཆོས་ཀྱི་བདག་མེད་ཁས་ལེན་གྱི་མེད་ཙང་ཨ་ནི་དེ་ལ་ཡང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་འཇོག་དགོས་ཡ་དེ་ཡང་འདི་འདྲའི་གྲུབ་ཀྱི་རེད་ཤག་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ཡང་ཁོ་རང་ཚོ་གི་ཐེག་ཆེན་འདི་ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་འདྲས་ཀྱི་འདོད་ཀྱི་འདུག་ཨ་ནི་ཡིན་ན་ད་ཕྱིས་སུ་མགོན་པོ་ཀླུ་སྒྲུབ་ཕེབས་པའི་རྗེས་ལ་ཡང་ད་ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཁ་ཤས་ཀྱིས་ཨ་ནི་ཐེག་ཆེན་འདི་སངས་རྒྱས་ཀྱི་བཀའ་རེད་ཟེར་མཁན་འདོད་ཚུལ་གྱི་ཡོད་ས་རེད། ཡིན་ན་ཁོ་ཚོས་ཀྱི་ད་སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་འདྲས་འདོད་མཁན་ཡོད་ས་རེད། ད་གསུམ་པ་དེ་སེམས་ཙམ་པའི་གི་བདག་རེད། ད་སེམས་ཙམ་པའི་གི་ད་བདག་དེ་རྦད་དེ། ད་དེ་ཁོང་ཚོའི་གི་བསམ་བློ་བཏང་སྟངས་འདི་ད་ཕྱི་རོལ་ཡུལ་དང་ཨ་ནི་ནང་ཤེས་པ་གཉིས་དེ་རྫས་ཐ་དད་མ་རེད་ཟེར། ད་རྫས་གཅིག་པའི་ངོ་བོ་དེ་ཡང་བག་ཆགས་སད་སྟོབས་ཀྱི་ངོ་བོ་འདི་རེད་ཟེར་ཅིང་། ད་སེམས་ཙམ་པའི་གི་ཁོང་ཚོ་ད་ལྟ་འཁོར་ལོ་གསུམ་པའི་དོན་དག་འཁོར་ལོ་ཐ་མ་དེ་ར། འཁོར་ལོ་ཐ་མ་དེ་ཨ་ནི་ངེས་དོན་དུ་ངེས་དོན་གྱི་དགོངས་པ་ལ་བཀྲལ་བྱས། གཉིས་པ་དེ་ཨ་ནི་གཉིས་པ་དང་དང་པོ་དེ་ཨ་ནི་ག་རེ་ཟ་དྲང་དོན་གྱི་ཚུལ་དུ་གསུངས་རེད་ཟེར་ཅིག་ར། ཨ་ནི་གང་ལྟར་གཉིས་པའི་ནང་ལ་རེད་བ། ད་སྐྱེ་བ་མེད་ངོ་བོ་ཉིད་མེད་ལབ་དུས་ག་ནས་ད་འདི་ག་རེ་ཟེར་མེད་མེད་ཟེར་ཡ་ཅིག་ཡོད་ར། ངོ་བོ་ཉིད་ཀྱི་མེད་དང་འདི་ཨ་ནི་སེམས་ཙམ་པའི་གི་ད་ངོ་བོ་ཉིད་དེ་ད་མཚན་ཉིད་གསུམ་ལ་དབྱེ་བ་ཕྱེ་ནས་ཨ་ནི་མཚན་ཉིད་གསུམ་དེ་ག་རེ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ལ་ནི་ཁ་ཁ་བྱས་བྱས་ནས་ཨ་ནི་འདི་འགྲེལ་བཤད་སྤྲད་དུས་ཙ་ནི་ཨ་ནི་ཀུན་བརྟགས་རང་གི་མཚན་ཉིད་ཀྱི་ངོ་བོ་མེད་ལབ་ཀྱི་ཡོད། གང་ལ་ཟེར་ན་ཀུན་བརྟགས་རང་གི་མཚན་ཉིད་ཀྱི་ངོ་བོ་མེད་དེ་ག་རེ་བྱས་མེད་ཟེར་ན་ཀུན་བརྟགས་དེ་ནི་རྟོག་པས་བཏགས་པ་ཙམ་གྱི་ཨ་ནི་མཚན་ཉིད་ག་རེ་ཟེར་རྟོག་པས་བཏགས་པ་ཙམ་གྱི་ཡིན་ཙང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ལབ་པ་རེད། ཨ་ནི་གཞན་དབང་དེ་སྐྱེ་བ་ངོ་བོ་ཉིད་མེད། གཞན་དབང་དེ། འདུས་བྱས་ཀྱི་ཆོས་ཐམས་ཅད་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་གཞན་གྱི་དབང་གིས་གྱུར་ཡོད་ཙང་ཨ་ནི་རང་དབང་གི་སྒོ་ནས་མེད་ཙང་ཨ་ནི་གཞན་དབང་སྐྱེ་བ་ངོ་བོ་མེད། ཨ་ནི་ཡོངས་གྲུབ་དེ་ད་སྟོང་ཉིད་སྟོང་ཉིད་འདྲ་པོ་ཅིག་ཆོས་ཉིད་ལ་ངོས་འཛིན་བྱེད་དོ། བྱས་ཙང་ད་མདོར་བསྡུས་ན་ད་ད་ག་རེ་སེམས་ཙམ་པ་གིས་ད་གཟུགས་གཟུང་འཛིན་གཟུགས་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་རེད་ཟེར་དུས་ཙ་ནས་ད་གཟུགས་བུམ་པ་ལྟ་བུ་བྱས་ན་འདི་གཞན་དབང་བྱས། ཨ་ནི་འདི་བུམ་པ་དེ་ཨ་ནི་ག་རེ་ཟེར་རང་གི་མཚན་ཉིད་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པ་འདི་ར་ཀུན་བརྟགས་ལ་བཞག་ནས་ཨ་ནི་འདི་ཡོད་མ་རེད། འདི་སྟོང་བ་རེད་ལབ་དུས་ཙ་ནས་ཨ་ནི་ཡོངས་གྲུབ་དེ་འདི་ནང་ནས་ཡོངས་གྲུབ་དེ་འདི་འཇོག་གི་འདུག་ཡོངས་གྲུབ་དེ་འཇོག་གི་འདུག་ར། བྱས་ཙང་ད་ད་ལྟ་ཁ་སང་ནས་ང་ཚོ་དེ་ནང་ལ་ད་ལྟ་ཕྲ་རགས་གཉིས་འདྲ་བོ་ཡིན་ན་ར། ད་ལྟ་མ་རེད། སེམས་ཙམ་པའི་གི་ད་ལྟ་ལུགས་ལ་ད་ཁོང་ཚོ་ལམ་གྱི་རྣམ་གཞག་ནང་ལ་ད་ལམ་གྱི་དམིགས་པ་དེ་གཙོ་བོ་དེ་ནི་བདེན་བཞི་མི་རྟག་སོགས་16་དེ་རེད་ཟེར་ར། བདེན་བཞི་མི་རྟག་སོགས་16་དེ་ད་བདེན་པ་བཞི་ལ་ད་ནས་སློབ་སྦྱོང་སྦྱངས་ནས་དཔེ་ཧྲ་ཏག་ཏག་ཅིག་ཤེས་དགོས་ཀྱི་ཡོད་ན་ཨ་ནི་གལ་ཆེ་ཤོས་དེ་ཨ་ནི་བདེན་བཞི་མི་རྟག་སོགས་16་དེ་ཨ་ནི་བདེན་པ་རེ་རེ་ལ་ཨ་ནི་དེ་གི་ཁྱད་ཆོས་བཞི་བཞི་བྱས་ནས་བདེན་བཞི་མི་རྟག་སོགས་16་དེ་ལ་ད་སློབ་སྦྱོང་སྦྱང་དགོས་ཡ་ད་འདི་སོ་སོའི་རྒྱུད་ལ་ད་རྟོགས་དགོས་ཡ་ཅིག་དེ་འདྲ་འདྲ་ཅིག་རེད་ཤག་བྱས་ཙང་ད་སྡུག་བསྔལ་བདེན་པ་ལ་ཆ་བཞག་པ་ན་ཁྱད་ཆོས་བཞི་དེ་ཨ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་དང་ཨ་ནི་མི་རྟག་པ་དེ་ག་རེ་ཟེར། མི་རྟག་པ་དེ་ནི་ད་སྐད་ཅིག་སྐད་ཅིག་གིས་སྐྱེ་གི་ཡོད་ཙང་ཨ་ནི་ཁོ་མི་རྟག་པ་རེད། ཁོ་དང་ཨ་ནི་དེ་སྡུག་བསྔལ་དེ་ལས་དང་ཉོན་མོངས་ཀྱི་གཞན་དབང་ཡིན་པས་ཡིན་ཙང་ཨ་ནི་ཁོ་སྡུག་བསྔལ་བ་རེད་ཟེར་བ། ང་རང་ཚོ་གི་གང་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ། ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་ཡིན་ཙང་སྟོང་པ་དང་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་ཨ་ནི་བདག་མེད་པ་ཟེར། འོ་ད་དེ་བྱས་ཨ་ནི་ད་ག་ནང་བཞིན་ཀུན་འབྱུང་གི་ཁྱད་ཆོས་ལ་ཡང་རྒྱུ། ཀུན་འབྱུང་རབ་ཀྱི་རྐྱེན་ཟེར་དུས་ད་རྒྱུ་ཟེར་དུས་ཨ་ནི་སྡུག་བསྔལ་སྐྱེ་ཡག་གི་རང་གི་རྒྱུ། སྡུག་བསྔལ་བདེན་པ་སྐྱེ་ཡག་གི་ཨ་ནི་རྩ་བ་དེ་ཀུན་འབྱུང་ཡིན་ཙང་དེ་ལ་རྒྱུ་བྱས། ཨ་ནི་ཀུན་འབྱུང་ཡིན་ཏེ་ཨ་ནི་ག་རེ་ཟེར་ན་རང་གི་འབྲས་བུ་སྡུག་བསྔལ་བྱས་ར་དེ་ཨ་ནི་ཡང་ནས་ཡང་དུ་སྐྱེ་ཡག་ཡིན་པ་ཙང་ཀུན་འབྱུང་ལབ་རེད་ཟེར། ཨ་ནི་སྡུག་བསྔལ་དེ་དྲག་པོ་སྐྱེ་ཡག་ཡིན་ཙང་ཨ་ནི་རབ་སྐྱེ་ཟེར་ཡག་དང་ཨ་ནི། སོ་སོའི་གི་ད་རང་ག་རེ་ཟེར་སྡུག་བསྔལ་དེ་ག་རེ་ཟེར་རང་འབྲས་སྡུག་བསྔལ་དང་སྡུག་བསྔལ་སྐྱེ་ཡས་ཀྱི་ལྷན་ཅིག་བྱེད་རྐྱེན་རོགས་པ་བྱེད་མཁན་དེ་ཡིན་ཙང་ཨ་ནི་ཀུན་འབྱུང་རེད་ཟེར་ཞེས། ད་འགོག་པ་ལ་བརྟེན་ནས་ཁྱད་ཆོས་འགོག་པ་ཞི་བ་གྱ་ནོམ་པ་དང་ངེས་འབྱུང་ཟེར། ཨ་ནི་ད་འགོག་པ་ཟེར་དུས་སྡུག་བསྔལ་དེ་བཀག་པའི་བྲལ་བའི་ཆ་ཞིག་ཏུ་འོ་དེ་བྱས་ནས་འགོག་པ་བྱས། ཨ་ནི་ཞི་བ་ལབ་དུས་ད་ནི་ཉོན་མོངས་ཐམས་ཅད་ཞི་བར་བྱེད་པའི་ཨ་ནི་ཞི་བ། ཨ་ནི་གྱ་ནོམ་པ་ཟེར་དུས་ག་ནི་ད་ཕན་བདེ་མ་ལུས་པ་འབྱུང་ངེས་ཀྱི་གྱུར་གྱི་ཡོད་ཙང་ཨ་ནི་ཕན་བདེ་མ་ལུས་ཡོང་ཡས་ཀྱི་ཡིན་ཙང་ཨ་ནི་གྱ་ནོམ་པ། ངེས་འབྱུང་ལབ་ན་ནི་སྡུག་བསྔལ་དེ་ད་ཅིག་སྤངས་ཚར་ན་སླར་ཡང་ཨ་ནི་འབྱུང་ཡས་མེད་ཙང་དེ་དཔེ་གཏན་དུ་བྲལ་བ་ཡིན་ཙང་ཨ་ནི་ངེས་འབྱུང་བྱས། ཨ་ནི་ལམ་བདེན་གྱི་ཁྱད་ཆོས་ཡང་བཞི་དེ་ལ་ལམ། རིགས་པ། གྲུབ་པ། ངེས་འབྱིན་བྱས་ར། ལམ་ག་རེ་ཟེར་ན་ཨ་ནི་ཐར་པ་ལ་འགྲོ་ཡས་ཀྱི་ལམ་དེ་ཨ་ནི་ཡིན་ཙང་ཨ་ནི་ལམ་རེད། རིགས་པ་དེ་ལ་ནི་ག་རེ་ཟེར་ད་ཉོན་མོངས་པའི་གི་གཉེན་པོ། ལམ་བདེན་དེ་གི་ཉོན་མོངས་པའི་གི་གཉེན་པོ་བྱེད་པ་ལམ་བདེན་ལ་བརྟེན་ནས་ལམ་གྱི་གནས་ལུགས་འདི་ཚོ་ཉམས་སུ་ལེན་ནས་ཨ་ནི་ཉོན་མོངས་ཀྱི་གཉེན་པོ་བྱེད་ཀྱི་ཡོད་ཙང་ཨ་ནི་དེ་རིགས་པ་བྱས། ཨ་ནི་གྲུབ་པ་དེ་ད་ལམ་གྱི་གནས་ལུགས་དེ་སོ་སོའི་མངོན་སུམ་རྟོགས་ནས་ར། མངོན་སུམ་རྟོགས་ནས་ཨ་ནི་ཕྱིན་ཅི་མ་ལོག་པར་གྲུབ་ཐུབ་ཀྱི་ཡོད་ཙང་ཨ་ནི་གྲུབ་པ་བྱས། ཨ་ནི་ངེས་འབྱིན་དེ་ སྡུག་བསྔལ་དང་ཉོན་མོངས་དེ་ཚོ་རྩ་བ་ནས་སེལ་བར་བྱེད་ཀྱི་ཡོད་པའི་ཆ་ནས་ཨ་ནི་ལམ་བྱེད་པའི་ལམ་བྱེད་ཀྱི་ལམ་ཡིན་ཙང་ངེས་འབྱིན་ངེས་འབྱིན། འོ་དེ་འདྲ་རོ་ཞིག་བདེན་པ་བཞི་བྱས། འོ་དེ་འདྲ་ཅིག་རོ་བའི་རེད་ཤག་དེ་ནས་ཡང་གཅིག་ད་ལྟ་འདི་གསུངས་སོང་། ད་ལྟ་ང་ཚོ་ད་ལྟ་འདི་ག་རེ། ད་གནད་འགག་ཅིག་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་དབུ་མ་ཚང་མས་ཀྱི་ད་ལྟ་བདག་མེད་རགས་པ་འདི་ཚང་མས་ཀྱི་ཁས་ལེན་གྱི་ཡོད་རེད་ཟེར་ར། བདག་གཅིག་རང་དབང་ཅན་གྱི་བདག་གི་དེ། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དེ་དབུ་མ་ཐལ་འགྱུར་བའི་གི། རང་རྐྱ་ཐུབ་པའི་རྫས་ཡོད་དེ་དབུ་མ་ཐལ་འགྱུར་བའི་གི་དེ་བདག་མེད་རགས་པ་དེ་ལ་ངོས་འཛིན་བྱས་ར། ཕྲ་བ་དེ་ཨ་ནི་གང་ཟག་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་བདེན་པར་མ་གྲུབ་པ་ལ་ཁས་ལེན་དགོས་རེད། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ད། འོ་དེ་འདྲའི་འདྲ་བོ་ཅིག་ཡིན་གྱི་ལ་ཁོ་ཅིག་གང་ད། འོ་ལགས་སོ། ད་དཔེ་ཡག་པོ་ཤེས་ཧ་ལས་པ། ཧ་ལས་པ་ཡག་པོ་ཤེས་ད་དེ། ཨོ་ཡ་ད་ང་ཚོ་ཅིག་འགྲོ་གི་ཡིན་ན་ད་འདི་རེད། རེད་ད་དེ་དཔེ་ཡག་པོ་ཤེས་སོང་། སྡོམ་རྒྱག་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད། སྡོམ་རྒྱག་ཐུབ་པ་ཡིན་ན་ཚིག་རེ་རེ་རེ་ངེས་དགོས་མ་རེད། ཁོ་ཚིག་རེ་རེ་ངེས་དགོས་ན་ངེས་ཚུལ་ཁོ་རང་ཡོད་མ་རེད། ངེས་ཡ་ཁོ་རང་ཡོད་མ་རེད། དཔེ་ཆ་འདྲ་མི་འདྲ་རྒྱུ་ཅིག་རེད། ཨ་ནི་དེ་ངེས་ཡ་ཁོ་རང་ཡོད་མ་རེད། ཡིན་ན་ད་གནད་འགག་འདི་ལ་སོང་དུས་འདི་འདིར་སླེབས་འདུག་འདི་ནས་སོང་དུས་འདི་ལ་སླེབས་འདུག་བསམ་བསམ་གྱི་འགོ་ཚུགས་པ་ཡིན་ན། དྲི་བ་ག་རེ་སླེབས་པ་ཡིན་ན་འདྲ། དཔེ་ཆ་ག་རེ་ཀློག་པ་ཡིན་ན་འདྲ། ཨོ་ད་ད་ལྟ་འདི་ནས་སླེབས་འོང་འདུག་ཁོ་འདིའི་སྐོར་ལ་བཤད་འོང་འདུག་དེ་ལ་འགྲོ་བསྡད་འདུག་འདིའི་སྐོར་ལ་བཤད་འོང་འདུག་བསམ་བསམ་གྱི་སླེབས་འོང་། གྲུབ་མཐའ་དེ་འགོ་ཅིག་ཚུགས་པ་ཡིན་ན་སྡོམ་ཞེ་པོ་རྒྱག་ཐུབ་རེད། དཔེ་ཆ་ཞེ་པོ་ཅིག་དེ་གོ་རྟོགས་ཟེར་དགོས་ན་འདྲ་ཞེ་པོ་ཅིག་ཆེན་པོ་འགྲོ་གི་རེད། ཁོ་དབྱེ་བ་མང་པོ་ཞེ་པོ་ཅིག་ཕྱེ་ཡོད་ར། དང་པོ་སྦྱོང་བའི་ཁག་ལ་ཁག་ཟེར་ཡོད་ར། དེ་ཡིན་ན་ཅིག་ཤེས་སོང་བ་ཡིན་ན་དེ་ཡག་པོ་ཞེ་པོ་ཆགས་རེད། གྲུབ་མཐའ་དེ། ད་ཀྱི་གནས་ཚད་དེ་ཚོ་ཡག་པོ་ཡར་ཡར་རྒྱས་ཀྱི་ཡར་འགྲོ་ཡོང་དུས་ཀྱི་ཤེས་ཚད་དེ་ཡར་རྒྱས་འགྲོ་ཡོང་དུས་དེ་ནང་བཞིན་གྱི་སློབ་ཚན་དེ་ཚོ་ཡུ་ཊུབ་དང་དེ་ཚོ་ནང་ལ་གྲུབ་མཐའ་ཀྱི་ཁྲིད་བྱ་རྒྱུ་འདྲ་འདུག་ནང་ཆོས་ངོ་སྤྲོད་རང་མ་ཡིན་པ། ཨ་ནི་གཞུང་རང་ལ་ཁྲིད་བྱ་རྒྱུ་དེ་འདྲ་འདུག་དེ་འདྲའི་གི་ཉན་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཁོ་ག་དུས་ཡིན་ན་ནང་ཆོས་ངོ་སྤྲོད་རྐྱང་རྐྱང་ཉན་བསྡད་པ་ཡིན་ན་ཡར་རྒྱས་ཀྱི་འགྲོ་ཡ་ཡོད་མ་རེད། ད་ཁོ་ག་རེ་ཟེར་ན་རིམ་པ་ཡར་ཡར་ཤེས་ཚད་ལ་དཔག་པའི་ཡར་ཡར་ཡར་ཡིན་འགྲོ་དགོས་ཡོད་རེད་མ་གཏོགས་པ་ལ་ག་དུས་ཡིན་ན་ནང་ཆོས་ངོ་སྤྲོད་ཀྱི་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་རྐྱང་རྐྱང་བཤད་བསྡད་པ་ཡིན་ན་ད་ཀྱི་ཤེས་ཚད་ལ་ཡར་རྒྱས་འགྲོ་གི་མ་རེད། ད་ཁོ་ག་རེ་ཟེར་ན་སེམས་རྒྱུད་ལ་འགྱུར་བ་ཏོག་ཙམ་འགྲོ་གི་རེད། ད་དེ་གི་ཕན་ཡོན་དང་དེ་འདྲ་བཤད་བསྡད་དུས་སེམས་རྒྱུད་ལ་ཡར་འགྱུར་བ་ཏོག་ཙམ་འགྲོ་གི་རེད་མ་གཏོགས་སློབ་སྦྱོང་ལ་ཡར་རྒྱས་འགྲོ་གི་མ་རེད། ད་སློབ་སྦྱོང་ལ་ཡར་རྒྱས་འགྲོ་དགོས་ཡོད་པ་ཡིན་ན། ཨ་ནི་དང་པོ་ནང་ཆོས་ངོ་སྤྲོད་ཁོ་དེ་ག་དེ་ཚོ་ལྟ། ད་འདི་ཚོ་ཨོ་སི་གོ་འདུག་བསམ་བསམ་འདུག་ན་གཞུང་རང་ལ་ཁྲིད་བྱ་ཆོག་ད་ལྟ་འདི་འདྲ་ཡོད་རེད། ད་ལྟ་ཧ་ལས་པ་དེ་འདྲ་འདུག་ཟམ་གདོང་རིན་པོ་ཆེ་ཁྲིད་བྱ་ཆོག་དེ་འདྲ་དཔེ་མང་པོ་འདུག་ཟམ་གདོང་རིན་པོ་ཆེ་གི་ཁྲིད་བྱ་ཆོག་གྲུབ་མཐའ་རང་ལ་དམིགས་བཀར་ནས་ཁྲིད་མི་འདུག་དེ་ཡིན་ན་ཡང་དེའི་གི་བཀའ་སློབ་དེ་ཉན་པ་ཡིན་ན། ཨ་ནི་གྲུབ་མཐའ་དེ་ག་ས་ག་ལ་འཁྲུགས་ནས་ཁྲིད་འོང་འདུག་ལོ་ཤས་སྔོན་ཐོག་ལ་ད་ཀྱི་རྒྱུད་སྟོད་གྲྭ་ཚང་ལ་ལོ་རྟག་པར་གསུང་ཆོས་ཅིག་གནང་འདུག་རྒྱུད་སྟོད་ལ་ལོ་མང་པོ་ཅིག་གསུང་ཆོས་གནང་སོང་། འོ་འདིའི་གི་སྐོར་ལ་གསུང་ཆོས་དེ་ཚོ་ཅིག་ཉན་དང་ཁྲིད་ཡག་དང་། ད་ཀྱི་རྩ་བ་ཤེས་རབ་དང་དེ་འདྲའི་ཅིག་ཁྲིད་ཡོད་ས་རེད། དེ་ཡིན་ན་ཡང་དེ་ནས་ལ་འཁྲུག་བྱས་ནས་ཞེ་པོ་ཡག་པོ་གནང་འདུག་ཧ་ལས་པ་ཧ་ལས་པ་སྤུས་དག་གནང་འདུག་ད་གནས་ཚུལ་ཡག་འགྲོ་འོང་དུས་དེ་ཚོ་ཉན་དགོས། ད་ཀྱི་སྟེང་མ་འཛུལ་བྱས་ནས་ཁྲིད་མཁན་རེད། ཡིན་ད་ཟམ་གདོང་རིན་པོ་ཆེ་ཕལ་ཆེར་དེ་རེད། ད་ཀྱི་ཁོ་དེ་འོ་ཀྱི་ད་ལྟ་ཀྱི་དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་རྐྱང་རྐྱང་གསུངས་མ་རེད། ད་སློབ་སྦྱོང་རང་གི་ཤེས་ཡོན་རང་གི་སྟེང་ནས་ཁྲིད་རེད། ད་ཀྱི་ཁྲིད་འོང་དུས་ཞེ་པོ་ཡག་པོ་འདུག་ད་དེ་ཚོ་ཉན་དགོས་རེད། ད་དེ་ང་ཚོ་དེ་དུ་སྔོན་མ་བོད་ལ་ཡིན་ན། རྗེ་བཙུན་མི་ལ་སློབ་སྦྱོང་བྱེད་པའི་སྐབས་ལ་དེ་འདྲས་རེད་དེ། དེ་དང་པོ་དགེ་རྒན་བྱས་ཏེ་ད་དེ་ནས་ལས་ངེད་ཀྱི་རེད་གི་མི་འདུག་ཁྱོད་རང་དགེ་རྒན་གཞན་པ་ཅིག་སར་འགྲོ། ཁྱོད་རང་ཤེས་ཚད་ཡག་པོ་སླེབས་ཤག་དེ་ན་གཞན་པ་ཟེར་འགྲོ། དེ་ནས་དེ་འདྲས་བྱས་ནས་ཡར་གཏོང་ནས་མཐར་ཐུག་ཨ་ནི་མར་པ་ལོ་ཙཱ་བར་དུ་ལ་ཡར་འགྲོ་རོགས། དེའི་སྔོན་ལ་དགེ་རྒན་མང་པོ་བསྟེན་ཡོད་ར། དེ་བཞིན་དུ་རྗེ་རིན་པོ་ཆེ་ཡང་ཨ་ནི་སློབ་སྦྱོང་གནང་བའི་སྐབས་ལ་ད་ག་རང་རེད། མི་ལ་དང་པོ་སློབ་སྦྱོང་དགེ་རྒན་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་འདྲའི་གི་ད་ཁྱོད་རང་སྐྱིད་སྐྱིད་སར་འགྲོ་ན་ཡག་པོ་ཡོད་རེད། མངོན་པ་སྐོར་ལ་དེ་ཡག་པོ་ཞེ་པོ་འཁྲིད་རེད། ཨ་ནི་མཛོད་སྐོར་ལ་དེ་ཡག་པོ་ཞེ་པོ་འཁྲིད་རེད། ཁྱོད་རང་དེ་ལ་འགྲོ་དགོས་རེད་ཟེར་ནས་ཨ་ནི་ངོ་སྤྲོད་བྱས་ནས་དེ་འདྲ་བྱས་ནས་རིམ་པས་རིམ་པས་གི་ད་ཅིག་འགྲོ་བྱས་ནས་སློབ་ཚན་དང་དེ་ཡག་ཅིག་ཡར་རྒྱས་འདྲ་བོ་ཅིག་མ་མཐོང་ན། ཨ་ནི་ཤེས་ཚད་ད་རུང་དེ་དེ་རེད། ག་དུས་ཡིན་ན་ ནང་ཆོས་ངོ་སྤྲོད་རྐྱང་རྐྱང་ཉན་བསྡད་པ་ཡིན་ན། ཁྱོད་རང་ཚོ་ཤེས་ཡོན་ཡར་རྒྱས་སྐྱེ་འགྲོ་མ་རེད། ག་གེ་གི་ག་རེ་ཟེར་ན་ཐ་སྙད་གསར་བ་སྐྱེ་ལ་མ་རེད་བ། ཨ་ནི། དགེ་བ་བཅུ་དང་མི་དགེ་བཅུ་དང་། ཨ་ནི་དེའི་གོང་ལ་སོང་ན་བདེན་པ་བཞི་ངོ་སྤྲོད་འདྲ་བྱས། དེ་ནི་དེ་འདྲའི་གི་སྐོར་ར་རྒྱབ་བསྡད་བསྡད་རེད། ད་དེ་བྱང་ཆུབ་སེམས་ར་སྙིང་རྗེ་འདྲ་ལ་ཐ་སྙད་མ་འདྲ་མ་འདྲ་མ་འདྲ་ནང་ལ་འཛུལ་བ་ཡིན་ན། ད་ཤེས་ཚད་ཡར་རྒྱས་འགྲོ་འགྲོ་ད། ཤེས་ཚད་ཡར་རྒྱས་འགྲོ་ན་ད་ཉམས་ལེན་བྱེད་ཡག་ད་སོ་སོ་ལས་ཀ་མ་རེད་བས། ཞུ་ཞུ་ཅིག་བྱེད་དུ་མ་བྱེད་སོ་སོའི་ལག་པ་མ་རེད། ང་ཚོ་འདི་མི་གཅིག་གི་སྦྱིན་བདག་ཐོག་ནས་ཁ་ལག་ཟ་ག་ཟ་ཁོ་དང་ཁྲིད་སོང་ན་ཟ་དང་མ་ཟ་སོ་སོའི་ལག་པ་མ་རེད་དེ་ནི། ཟ་གི་མིན་ཟེར་ན་ལ། འོ་དེ་འདྲ་ཅིག་རེད་ད་དེ། དེ་ཚོ་རྡོ་རྗེ་གདན་ལ་ད་དེ་དེ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་སངས་རྒྱས་ཚར་དུས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱིས་ཁོ་བོ་མཉེས། སུ་ལ་བསྟན་ན་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་སུ་སྦ་བར་བྱ་ཟེར་ཡ་ཅིག་ཡོད་རེད། ད་དེ་འདྲའི་གི་ཚིག་བཞི་ཙམ་བཞག་ཆོག་ཅིག་ཡོད་རེད། ད་ཁ་ཤས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་མ་49་བར་དུ་ལ། ཆོས་ཁྱོན་ནས་གསུངས་ཡོད་མ་རེད། རྡོ་རྗེ་གདན་ལ་བཞུགས་བསྡད་ཡོད་རེད། ཁ་ཤས་ཟེར་དུས་གསུངས་ཡོད་རེད། ད་ལྟ་གསུངས་བཞག་ཆོག་དེ་ཤོ་ལོ་ཀ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད། དེ་ཡིན་པ་མ་ཚད་ཐེག་ཆེན་གྱི་མདོ་རེད་དེ། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་བ་དེ་གི་སྟོང་ཉིད་བསྟན་ཡོད་རེད་ཟེར་འགྲེལ་བཤད་དེ་འདྲ་རྒྱག་གི་རེད། ད་མང་ཆེ་ཤོས་ཅིག་གིས་དེ་རེད། དཔེ་ཆ་མང་ཆེ་ཤོས་ཅིག་གིས་དེ་ཐེག་ཆེན་གྱི་མདོ་ཡིན་པ་ངོས་འཛིན་བྱེད་ཀྱི་རེད། དེ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་བ་དེ་སྟོང་ཉིད་ལ་འགྲེལ་བཤད་རྒྱག་གི་རེད། ཨ་ནི་འོ་དེ་རེད། འོ་དེ་དེ་འདྲ་ཅིག་གཞན་མ་ ངས་ཟབ་ཞི་སྤྲོས་བྲལ་ཆེད་དུ་ལ། ངས་ཟབ་ཞི་སྤྲོས་བྲལ་ལ་འདི་ཆེད་དུ། ལམ་སང་ཁོ་རང་བདུད་རྩི་ལྟ་བུའི་ཆོས་ལ། བདུད་རྩི་ལྟ་བུའི་དེ་ཟབ་ཞི་སྤྲོས་བྲལ་སྟོང་ཉིད་དེ་ལ་ལབ་ཡོད་རོ། ཏག་ཏག་རེད་དེ། བདུད་རྩི་ལྟ་བུའི་ཆོས་ལ། ལགས་སོ་ལགས་སོ། ཟབ་ཞི་སྤྲོས་བྲལ། འོ་དེ་སྤྲོས་བྲལ་འདུས་མ་བྱས་རེད། ད་སངས་རྒྱས་བཅོམ་ལྡན་འདས་ཞག་མ་49་ལ་ཆོས་གསུངས་ཡོད་མ་རེད་ཟེར་ལབ་འོང་དུས་རྡོ་རྗེ་གདན་ལ་ཆོས་གསུངས་ཡོད་རེད། གསུངས་པ་མ་ཚད་པ་ལ་ཐེག་ཆེན་གྱི་མདོ་གསུངས་ཡོད་རེད། དེ་གི་མདོ་དེ་སྟོང་ཉིད་བསྟན་ཡོད་རེད་ཟེར་ནས། ད་ལྟ་མདོ་དེ་གི་སྟོང་ཉིད་བསྟན་ཡོད་རེད་ཟེར་ནས་དཔེ་ཆ་མང་ཤོས་རེད། ད་དེ་མཚན་ཉིད་དཔེ་ཆ་མང་ཆེ་ཤོས་རེད། ད་དེ་འདྲའི་འགྲོ་གི་རེད། ཨ་ནི། དེ་ནས་དེ་ལས་སྤྱིར་བཏང་གི་ད་ཏག་ཏག་ཤེས་སུ་དེ་ནས་ཡིན་ན་ཡང་ཡང་མཚམས་མཚམས་ལ་ཅིག་གོ་དེ་དང་མ་ཅིག་འགྱུ་ཐོག་དང་མ་ཐོག་གི་ཏིས་ཁྱོད་ཚོ་ཉན་མཁན་ཚོ་ཏིས་མཚམས་མཚམས་བྱུང་ཡོད་ཀྱི་རེད། ད་ལྟ་དེ་རུ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གཉིས་དེ། གང་ཟག་བདག་མེད་ཕྲ་མོ་དང་རགས་པ་གཉིས། རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་བདག་མེད་རགས་པ་ཟེར། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་བདག་མེད་ཕྲ་མོ་ཟེར། ད་དེ་ཕྲ་རགས་ཀྱི་ཁྱད་པར་དེ་སྤྱིར་བཏང་གི་གང་ཟག་བདག་མེད་ཡིན་པ་དེ་གྲུབ་མཐའ་གང་གིས་གི་གང་ཟག་བདག་མེད་ཟེར་བ་དེ་ལབ་གི་རེད། ཆ་ཚང་གིས་ལབ་གི་རེད། དེ་ལ་རྙོག་དྲ་ཟེར་གི་ཡོད་མ་རེད། ཁྱད་པར་ག་ཡོད་རེད་ཟེར་ན། གང་ཟག་གི་བདག་མེད་རགས་པ་དང་ཕྲ་མོ་ཟེར་བ། རྟག་གཅིག་རང་དབང་ཅན་གྱིས་སྟོང་བ་དེ་གང་ཟག་བདག་མེད་རགས་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་བདག་མེད་ཕྲ་མོ་རེད་ཟེར་བ་དེ་ཐལ་འགྱུར་བ་མ་གཏོགས་གང་ག་གཅིག་མཚུངས་རེད། ཐལ་འགྱུར་བ་མ་གཏོགས་གཅིག་མཚུངས་རེད། ཐལ་འགྱུར་བའི་གི་མ་འདྲ་བ་ག་རེ་ཟེར་ན་དེ་གཉིས་ཀ་རགས་པའི་ཁོངས་ལ་གཏོང་བཞག་རེད། གང་ཟག་བདག་མེད་རགས་པ་གང་ཟག་བདག་མེད་རགས་པའི་ཁོངས་ལ་གཏོང་བཞག་རེད། ད་ཁོང་རང་གིས་དེ་ལ་ཕྲ་ཟེར་བཞག་ཡོད་རེད། དེ་ལ་ཕྲ་ཟེར་དེ་ག་རེ་བཞག་ཟེར་ན། གང་ཟག་བདེན་པར་གྲུབ་པས་སྟོང་བ། གང་ཟག་རང་བཞིན་གྲུབ་པས་སྟོང་བ། གང་ཟག་རང་ངོས་ནས་གྲུབ་པས་སྟོང་བ་དེ་བཞག་དགོས་རེད། ད་དེ་བཞག་ཟེར་དུས། དེ་ལ་ཕྲ་ཟེར་བཞག་ན་གཞན་པ་ཚོ་རགས་པ་ཆགས་ཡིན་རེད་བ། ད་དེ་ཁོ་འགྲོ་ཐོག་ཅིག་རེད་བ། ཁོ་ཀྱེ་དེ་ལ་ཕྲ་ཟེར་བཞག་ཟེར་བ་ཡིན་ན། དེ་ལས་འདི་རགས་པ་ཆགས་ཡིན་རེད་བ། ང་ཚོ་མི་འདྲ་བོ་ཅིག་ཡིན་པ་ཡིན་ན་ད། ནམ་རྒྱུན་ཁོ་སློབ་སྦྱོང་དྲག་ག་ཅིག་ཡིན་པ་ན་དེ་ལས་ཡག་ཅིག་སླེབས་སོང་ན་ཁོ་རང་ཡར་ད། དེ་སྟོང་བྱ་ཡ་རེད་བ། མི་ཕྱུག་པོ་ཅིག་ཡིན་ཟེར་ན་ལུང་པ་དེའི་ནང་ལ་ཕྱུག་ཤོས་ཟེར་དེ་ལས་ཕྱུག་ཅིག་སླེབས་སོང་ན་ཁོ་ཡར་ཕྱུག་གཏོང་ཡ་རེད་བ། ཕྱུག་པོ་མ་ཡིན་པའི་ཁོངས་ལ་གཏོང་ཡ་རེད་བ། འོ་དེ་ཁོ་འགྲོ་སྟངས་དེ་འདྲ་ཅིག་རེད་བ། ད་དེ་གི་གང་ཟག་གི་བདག་མེད་ཀྱི་ཁྱད་པར་ག་རེ་བཞག་རེད། ཐལ་འགྱུར་བའི་ལུགས་ལ། གང་ཟག་ལ། གང་ཟག་གི་སྟེང་དུ་བདེན་པར་གྲུབ་པས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་ཟེར་ལབ་རེད། ཕུང་པོའི་སྟེང་གི་རང་བཞིན་གྲུབ་པས་སྟོང་བའམ་བདེན་པར་གྲུབ་པས་སྟོང་བ་དེ་ལ་ཆོས་ཀྱི་བདག་མེད་ལབ་རེད། རེད་བ། ད་ལྟ་རང་རྒྱུད་པ་དང་རྩོད་པ་ཏོག་ཙམ་ཡོད་པ་ཅིག་གཞན་པ་གིས་རྩོད་པ་མེད་པ་ཅིག་རེད་བ། ད་གཞན་དག་དེ་ཚོ་གང་ག་དེ་ལ། འོ་དེ་འདྲ་ཅིག་རེད། ད་དེ་མ་གཏོགས་པ་ལ་དམིགས་བསལ་ལབ་ཡག་ཟེར་མཁན་མི་འདུག་ཨ་ནི་ཁྱོད་ཚོ་དེ་ལ། དེའི་གྲུབ་མཐའ་ཆ་ཚང་གི་དོན་དཔེ་ཡག་པོ་བྱས། ད་ཡག་པོ་དཔེ་ཤེས་བྱ། ད་ང་ཚོ་གྲུབ་མཐའ་ཡུན་རིང་པོ་ཞིག་འགྲོ་རེད། ད་གྲུབ་མཐའ་ཕལ་ཆེར་ལོ་རྗེས་སུ་འགྲོ་རེད། ད་སློབ་ཚན་རོ། དང་པོ་རྗེ་བཙུན་པའི་གྲུབ་མཐའ་ཆ་ཚང་གི་འགྲོ་རེད་རོ། ཡང་བསྐྱར་ཚོ་སླེབས་ནས་ད་ལྟ་ད་གྲུབ་མཐའ་འགྲོ་རེད། ད་གྲུབ་མཐའ་དཔེ་ཡག་པོ་ཤེས་བྱ་ཁྱོད་ཚོ། ད་གྲུབ་མཐའ་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་དབུ་མའི་གཞུང་ལྟ་ན། ད་དེ་འོ་ཡོད་ད་ལས་སླ་བོ་ཆགས་རེད། དབུ་མའི་གཞུང་ཚོ་ལྟ་ཡོང་དུས་གྲུབ་མཐའ་མ་ལྟ་ན། ད་ཞེ་དྲག་ཞེ་དྲག་གི་འགོ་ཚུགས་མ་རེད། ད་དེ་དབུ་མའི་གཞུང་དེ་ཚོ་ཀྱི་ལྟ་དེ་རེད་མ་གཏོགས་པ་ལ། དབུ་མའི་གཞུང་དེ་ཚོ་གཅིག་གཅིག་དགག་པ་རྒྱག་རེས་བྱེད་འོང་རོ། དགག་པ་རྒྱག་པ་རྒྱག་རེས་བྱེད་ཡོང་དུས་ཨ་ནི་ཕར་ཕྱོགས་བཀག་ས་དེ་ཧ་གོ་ཡོད་མ་རེད། ད་ནི་དབུ་མ་ཐལ་འགྱུར་བའི་གི་ མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ལ་བཀག་གི་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ལ་བཀག་ཡོང་དུས། ཕྱི་རོལ་དོན་དུ་གྲུབ་པ་ཟེར་ཡ་ད་ཁོ་རང་ཚོ་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཟེར་བ་དེའི་གི་རིགས་ལ་སོགས་པ་དེ་བཀག་ཡོང་རེད། དེ་ཧ་མ་གོ་ན་གར་བཀག་པ་ཅི་ཧ་གོ་མ་རེད། ག་གི་ཀྱི་བཀག་དོན་ག་འདྲ་བཀག་པ་ཅི་ཧ་གོ་མ་རེད། ཨ་ནི་ཐལ་འགྱུར་བའི་གི་དངོས་སྨྲ་བ་བཀག་འོང་རེད། དངོས་སྨྲ་བ་བཀག་དུས་ག་རེ་ག་རེ་ཟེར་ན། དངོས་པོ་སྨྲ་བ་ཟེར། དངོས་པོ་བདེན་པར་གྲུབ་པ་སྨྲ་བ་ཟེར་ལབ་པ་རེད། དངོས་པོ་བདེན་པར་གྲུབ་པ་སྨྲ་མཁན་དེ། གྲུབ་མཐའ་འོག་མ་གཉིས་སེམས་ཙམ་པ་རེད། སེམས་ཙམ་པ་ཁོང་ཚོ་གི་བདེན་པར་གྲུབ་པ་ག་འདྲས་ཁས་ལེན་འོ་དེ་ཧ་མ་གོ་ན། བཀག་དོན་ཅི་ཧ་གོ་མ་རེད། ག་གི་ཞིག་ག་འདྲས་ག་སྐྱེ་དགོས་ཚུགས་མ་རེད། ད་ཐལ་འགྱུར་བའི་གི་ཀུན་གཞི་བཀག་རེད། ཀུན་གཞི་ཧ་མ་གོ་ན་ཀུན་གཞི་བཀག་ཡ་ཁོ་རང་ཡོད་མ་རེད། ཀུན་གཞི་ག་འདྲས་ཀྱི་ཧ་གོ་བ་ཡིན་ན་ཨ་ནི་རིགས་པ་དེ་ཏག་ཏག་ཟོག་སོང་དང་ཟོག་མ་སོང་ལྟ་ཡ་གི་ཡོད་རེད། ཐལ་འགྱུར་བའི་གི་རང་རིག་བཀག་རེད། རང་རིག་ཧ་མ་གོ་ན་རང་རིག་བཀག་ཡ་ཁོ་རང་ཡོད་མ་རེད། སྐྱེ་དགོས་ཚུགས་མ་རེད་རང་རིག་བཀག་ཡ། ཨ་ནི་ཐལ་འགྱུར་བའི་གི་ཉོན་ཡིད་བཀག་རེད། ཉོན་ཡིད་གོ་མ་ཚུགས་ན་ཉོན་ཡིད་བཀག་དོན་ཁོ་རང་ཡོད་མ་རེད། ག་གི་གི། ཨ་ནི་རྟག་གཅིག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་བདག་མེད་རགས་པ་རེད། ཕྲ་མོ་མ་རེད་ཟེར་ནས་བཀག་རེད། ཨ་ནི་དེ་འགྲོ་སྟངས་ཀྱི་ཧ་མ་གོ་ན་ཁོ་རགས་པ་ཡིན་པའི་རྒྱུ་མཚན་ཅི་བཀག་ཐུབ་མ་རེད། ཐལ་འགྱུར་བའི་དཀའ་གནད་ཟེར་བ་ཅིག་ཐལ་འགྱུར་བའི་དཀའ་གནད་བརྒྱད་ཟེར་བ་ཅིག་ཡོད་རེད། ད་དེ་ཚོ་གི་རིགས་ལ་སོགས་པ་དེ་ཚོ་རེད། ད་ག་རེ་ཟེར་ན་ཁོ་གཞན་དང་མ་འདྲ་བའི་ཐུན་མོང་མ་ཡིན་པའི་གི་བཤད་ཡ་ཐལ་འགྱུར་བའི་རིགས་ཁ་ཤས་ཅིག་ཡོད་རེད། འོ་དེ་ཚོ་བཀག་པ་ལ་ཕར་ཕྱོགས་ཀྱི་འདོད་པ་དེ་ཧ་མ་གོ་ན་བཀག་ཡ་ཡོད་མ་རེད། ཅི་བཀག་ཡ་ཡོད་མ་རེད། དེ་བཀག་ཡ་ཡོད་མ་རེད་བ། ཡ་ང་ཚོ་མི་གཅིག་ལ་རྐུ་མ་རེད་ཟེར་གྱི་སྐྱོན་བརྗོད་པ་ལ། ཁོ་རྐུ་མ་ཡིན་པ་ཧ་གི་མ་གོ་ན་ག་རེ་རྐུ་རྒྱབ་སོང་ཧ་མ་གོ་ན་རྐུ་མ་རེད་ཟེར་བ་ཡིན་ན་ཁྱོད་སུ་གི་ཡོད་མ་རེད། ཁོ་རྐུ་མ་རེད་ཟེར་ལབ་བསྡད་པ་ཡིན་ན། ཁོ་ག་རེ་རྐུ་རྒྱབ་སོང་། རྐུ་རྒྱག་ཡ་ཅ་ལག་ག་རེ་ཁྱེར་སོང་། ས་ཆ་ག་ནས་ཁྱེར་སོང་། ཨ་ནི་དེ་ཏག་ཏག་ཅིག་ཧ་གོ་བ་ཡིན་ན་པུ་རུབ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་རྐུ་མ་རེད་ཟེར་བ་ཡིན་ན་ཁོ་རྒྱུ་མཚན་ཅིག་ཡོད་རེད། དེ་མེད་པ་ཡིན་ན། འོ་ཐལ་འགྱུར་བའི་གི་གཞུང་ནང་ལོགས་ལ་ད་ལྟ་བདག་འགོག་ཟེར་བའི་བཟོ་འདྲ། མཚན་འགོག་ཟེར་བའི་གི་བཟོ་འདྲ། ད་དེ་ཚོ་མང་པོ་ཞིག་ཅིག་ཡོད་རེད། འོ་དེ་ཚོ་ཆོས་ཅན་མཐུན་ནོ། ཨ་ནི་རང་རྒྱུད་པའི་གི་འགྲོ་སྟངས། རང་རྒྱུད་པའི་གི་དེ་ལམ་དུ་རང་ངོས་ནས་གྲུབ་པ་དེ་ཡོད་རེད་ལམ་དུ། ཐལ་འགྱུར་བའི་གི་རང་རྒྱུད་པའི་གི་རང་ངོས་ནས་གྲུབ་པ་ཡོད་རེད། རང་གི་མཚན་ཉིད་གྲུབ་པ་ཡོད་རེད་ལམ་དུ། དེ་ཧ་གི་མ་གོ་ན་ཐལ་འགྱུར་བའི་གི་རང་རྒྱུད་པ་ལེགས་ལྡན་བཀག་ཐོག་ཏུ་ཁྱོན་ནས་ཧ་གོ་མ་རེད། ལེགས་ལྡན་བཀག་ཐོག་ཏུ་ཧ་མ་གོ་ན་དབུ་མ་བདག་འགོག་ཟེར་བ་དེ་དང་ཆོས་ཅན་མཐུན་སྣང་ཟེར་བ་དེ་ཆ་ཚང་དེ་ལ་རང་རྒྱུད་པ་བཀག་པ་ཞིག་བྱུང་རེད། འདི་སྐྱེ་འགོ་ཚུགས་མ་རེད། ད་ཁོ་ཀྱི་མོས་པ་འདྲ་བོ་ཅིག་ཅིག་ཉན་དེ་རེད་མ་གཏོགས་པ་ལ་འདི་ཕར་ཕྱོགས་བཀག་ས་དེ་སྐྱེ་ཧ་མ་གོ་ན། ད་ཕལ་ཆེར་མོས་པ་འདྲ་བོ་རེད་མ་གཏོགས་པ་ལ་ཞུ་ཞུ་རག་ཡ་ཅིག་ཡོད་མ་རེད། ང་ཚོ་ཨུ་ཚུགས་རོགས་བརྒྱབ་ནས་གྲུབ་མཐའ་ཡོང་ནས་ཡོང་དེ་ལབ་དེ་གོ་བ་དེ། ཨ་ནི་ཁྱོད་ཚོ་ལྟ་གྲུབ་སྐོར་ལ་མ་འོངས་པ་ལ་དབུ་མ་དེ་འདྲས་ཀྱི་སྦྱོང་བསམ་ཐུབ་ན་ད་གྲུབ་མཐའ་དེ་ངེས་པར་དུ་ཤེས་དགོས་པ་དེ་འདྲས་ཆགས་ཡོད་ད་གོ། རེད་བ། འོ་གནད་འགག་དེ་འདྲས་ཀྱི་རེད། ད་གྲུབ་མཐའ་དེ་སྦྱོང་དགོས་པའི་གནད་འགག་དེ་འདྲས་ཀྱི་རེད། ད་གྲུབ་མཐའི་གི་ཞེ་པོ་ཅིག་ད་ལྟ་ང་ཚོ་ཆོས་སྦྱོང་དུ་ཡོད་རེད། དེ་ལ་ཉམས་ལེན་ཟེར་དམིགས་བསལ་གྱི་ལབ་མི་འདུག་ད་དེ་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་འདི་དེ་རེད་བ། གྲུབ་མཐའ་ཟེར་བ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ནང་ཆོས་ཚན་རིག་ནང་ཆོས་ལྟ་གྲུབ། ནང་ཆོས་གསུམ་བྱས་ནས་ང་ཚོ་གི་ནང་པའི་གི་ཆོས་ཀྱི་གཞུང་དེ་ཚོ་ལ་ཁྱད་པར་གསུམ་བྱས་ནས་དཔེ་ཆ་གསུམ་བྲིས་ཡོད། ང་ཚོ་ནང་ཆོས་ཟེར་བ་གཅིག་བྱས། ལྟ་གྲུབ་ཟེར་བ་གཅིག་བྱས། ཨ་ནི་ཚན་རིག་ཟེར་བ་གཅིག་བྱས། འོ་དེ་བྱས་འོང་དུས་ལྟ་གྲུབ་ཁོངས་འགྲོ་གི་ཡོད། ད་དེ་ཚོ་ཕི་ལོ་སོ་ཕི་ཟེར་བ་དེའི་ཁོངས་འགྲོ་གི་རེད། ཕི་ལོ་སོ་ཕི་ཟེར་བ་དེའི་སྐོར་ལ་སླེབས་འོང་དུས་ད་ཞུ་ཞུ་ཁྱོད་རང་ཕར་ཕྱོགས་དེ་ལ་ཤ་ཚ་སྙིང་རྗེ་སྐྱེ་གི་རེད། ཨ་ནི་སྙིང་རྗེ་སྐྱེ་གི་རེད། འཁོར་བ་དེ་ལ་སྡུག་བསྔལ་རྐྱང་རྐྱང་རེད། དེའི་སྐོར་ལ་ད་ལབ་མ་རེད། ཁོ་ག་རེ་ཟེར་ན་ལྟ་གྲུབ་རང་གི་སྟེང་ནས་བཤད་ཀྱི་ཡོད་རེད། ད་འདི་ཡག་པོ་ཅིག་འགོ་ཚུགས་པ་ཡིན་ན་དེ་ནི་སོ་སོ་གི་ཕར་ཉམས་ལེན་སྟེང་ནས་རྒྱག་ཡག་དེ་སོ་སོ་གི་ལས་ཀ་རེད་ཡོད་རེད། ད་ཁོ་ག་རེ་ཟེར་ན་རང་བཞིན་གྱིས་མ་གྲུབ་པ་ལབ་དགོས་པའི་གི་རྒྱུ་མཚན་ག་རེ་འདུག་ཨ་ནི་རང་གི་མཚན་ཉིད་མ་གྲུབ་པ་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་རེད་ལབ་དགོས་པའི་རྒྱུ་མཚན་ག་བབས་ས་དེ། ཨ་ནི་བདག་འཛིན་མ་རིག་པ་ལ་ཁ་གཏད་རྒྱག་ཡག་ཆེད་དུ་རེད་ཡོད་རེད། བབས་ས་དེ་ཆ་ཚང་དེ་ལ་བདག་འཛིན་མ་རིག་པ་ཁ་གཏད་རྒྱག་ཡག་ཆེད་དུ་རེད་ཡོད་རེད། ཨ་ནི་ང་ཚོ་སློབ་ཚན་དེ་མང་ཅིག་འགྲོ་ཡིན་ད། ཁྱོད་ཚོ་དྲི་བ་འདྲ་འདུག་ན་དྲི་བ་ག་ཚོད་འདུག་ན་གཏོང་རོགས། ད་ག་བ་ཡིན་ན། ལམ་གྱིས་སྤོང་ཡ་ཟེར་ཡ་དེ་ས་འོ་ད་དེ་ལ། ནང་དེ་རེད། ལམ་གྱིས་སྤང་བྱ། གཉིས་པ་ལམ་གྱིས་སྤང་ཡ་ཟེར་བ་ད་དེ་རེད་བ། ང་ཚོ་ལམ་ཟེར་བ་ཅིག་བཤད་བསྡད་ཡོད་རེད་བ། ལམ་ཟེར་བ་དེ་ད་སྤྱིར་བཏང་གི་དེ་ཚོ་ད་ནམ་རྒྱུན་ད་ཁྱོད་ཚོ་དེ་ཆགས་འགྲོ་གི་ཡོད་རེད། ག་ཟེར་ན་གོ་བདེ་བོ་སྤྱིའི་གི་སྐད་ཆ་འདྲ་བོ་ང་ཚོ་ཀོ་མོན་སེན་སི་ལམ་དང་དབྱིན་ཇི་སྐད་ཡིན་ན་ད་དེ་ཆགས་འགྲོ་གི་ཡོད་རེད། ལམ་ཟེར་བ་དེ་སྤྱིར་བཏང་ང་ཚོ་འགྲོ་སའི་གི་ལམ་ནང་བཞིན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བ་ལ། ཨ་ནི་ཉམས་ལེན་དེ་བྱེད་དགོས་རེད་ཟེར་བ་དེ་ལ་ལམ་ཟེར་ལབ་རེད། ལམ་ཟེར་བ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་བ་ལ་ཨ་ནི་ཤེས་པ་འདི་ཉམས་ལེན་བྱེད་དགོས་རེད་ཟེར་ལབ། ད་དེ་ལ་ཁ་གཏད་རྒྱག་ས་དེ་ལ་སྤང་བྱ་ཟེར་ལབ་རེད་ཟེར་ལབ་རེད། ཁ་ཕར་ཁ་གཏད་རྒྱག་ས་ལམ་ཟེར་བ་དེ་ལ་ད་ངས་ཚོ་གོང་དེ་ནས་ལ་ཤེས་རེད་རོ། ལམ་དེ་ལ་སྟོང་ཉིད་རྟོགས་པའི་གི་ཤེས་རབ་དང་བདག་མེད་རྟོགས་པའི་གི་ཤེས་རབ་དེ་ཚོ་ལ་ལམ་ཤེས་དགོས་རེད། ད་དེ་ལ་ཁ་གཏད་རྒྱག་ས་ཟེར་གོ་རོ་བ་ཟེར། ད་ཁ་གཏད་རྒྱག་ས་ཟེར། ད་དེ་རེད། ལམ་གྱི་སྤང་བྱ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་རེད། ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ཁྱད་པར་ག་འདྲས་བྱས། རྒན་ལགས་འདི་ལ་མ་རེད། ཐར་པ་ལ་གི་བར་གཅོད་མཁན་དེ་ཉོན་སྒྲིབ་བྱས། ནི་སངས་རྒྱས་གོ་འཕང་ཐོབ་ཡག་གི་བར་གཅོད་མཁན་དེ་ཤེས་སྒྲིབ། དེ་རེད། གཙོ་བོ་ཟེར་ལབ་དགོས་རེད། གཙོ་བོ་ཟེར་མ་ལབ་ན་ཉོན་སྒྲིབ་དེ་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་ད་བྱེད་ཀྱི་རེད། ཨབ་སི་ཊི་ཀལ་ཅིག་རེད། ཡིན་ན་ཡང་གཙོ་བོར་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད། ཨ་ནི་ཉོན་སྒྲིབ། གཙོ་བོར་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་དེ་ལ་ཤེས་སྒྲིབ། ཤེས་སྒྲིབ་ཟེར་བ། ད་དེ་བྱེད་འོང་དུས། ད་དང་པོ་ཉོན་སྒྲིབ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད་ཟེར་བ་ཡིན་ན། གང་ཟག་གི་བདག་འཛིན་ཕྲ་རགས་གཉིས་ས་བོན་དུ་བཅས་པ། གང་ཟག་གི་བདག་འཛིན་ཕྲ་རགས་གཉིས་ས་བོན་དུ། གང་ཟག་གི་བདག་འཛིན་ཕྲ་རགས་གཉིས་དེ་ག་འདྲས་བཞག་དགོས་ད། གང་ཟག་གི་བདག་མེད་དུ་ཆོས། ལོབ། ལོག་ཏུ་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་རེད་ད། ད་ད་ལྟ་སེམས་ཙམ་པའི་གི་ལུགས་རེད་ད། སེམས་ཙམ་པའི་ལུགས་ལ་བཤད་འོང་དུས། ཟུར་དུ་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་ཆོས་ཀྱི་བདག་མེད་ལ་བཤད་ཡོད་རེད་བ། ད་ལྟ་གང་ཟག་གི་ལས་ལ་ཟེར། གང་ཟག་བདག་མེད་དང་། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དང་། རྟག་གཅིག་རང་བཞིན་གྱིས་དག་ད་འདི་ལ་མར་གང་ཟག་གི་བདག་འཛིན་རགས་པ། གང་ཟག་གི་བདག་འཛིན་རགས་པ་བཞག་པ་ཡིན་ན་ག་འདྲ་བཞག་དགོས། བདག་མེད་མ་རེད་ད། མེད་རྟོགས་པའི་ཤེས། གང་ཟག་གི་བདག་འཛིན་དེ་ལ་གཉིས་ཡོད་རེད་ཟེར་ལབ་འདུག་གང་ཟག་གི་བདག་འཛིན་དེ་ལ་ཆོས་ཀྱི་བདག་འཛིན་དེ་ཕར་ཕུད་བྱེད་རོགས། དང་པོ་དེ་ལ། གང་ཟག་གི་བདག་འཛིན་དེ་ཉོན་སྒྲིབ་དེ་ལ། ཉོན་སྒྲིབ་དེ་ལ་གཙོ་བོ་དེ་གང་ཟག་གི་བདག་འཛིན་བཞག་དགོས་རེད། གང་ཟག་གི་བདག་འཛིན་དེ་ལ་ཕྲ་རགས་གཉིས་ཡོད་རེད་ཟེར་ལབ་འདུག་གང་ཟག་གི་བདག་གང་ཟག་ ག་འདྲ་གཉིས་བཞག་ གང་ཟག་གི་ རྟག་གཅིག་རང་བཞིན་གྱིས་དག་དང་དེ་ལ་དེ་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་དེ་མ་རེད། ཚིག་དེ་མ་ཆ་ཚང་གི་ཚིག་སྐྱོར་ཡོད་ཅོག་ཅིག་ལབ་པ་ཡིན་ན། རྟག་གཅིག་རང་བཞིན་གྱིས་དག་གི་དག་རྟག་གཅིག་རང་བཞིན་གྱིས་དག་གི་བདག་ཏུ་གྲུབ་པ་དེ། བདག་ཏུ་འཛིན་པ། བདག་ཏུ་འཛིན་པ། བདག་ཏུ་གྲུབ་པ། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ། རྟག་གཅིག་རང་བཞིན་གྱིས་བདག་ཏུ་འཛིན་པ་དེ་གང་ཟག་གི་བདག་འཛིན་རགས་པ། གང་ཟག་རང་རྐྱ་ཐུབ་པའི་བདག་ཏུ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་ཕྲ་མོ་ཕྲ་མོ། དེ་རེད་ད་དེ། ཚིག་དེ་ལ་ད་དེ་ང་ཚོ་རྩོད་པ་དེ་ནི་མ་བརྒྱབ་པའི་ཨམ་ཅོག་གཅིག་པོ་ཉན་འགྲོ་དེ་ཡོད་ར། དེ་བྱེད་དུས་དེ་ཚིག་སྐྱོར་དེ་ལས་མི་འདུག་ཚིག་སྐྱོར་དེ་ག་རེ་ཟེར་ན། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་བློ། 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 ཨ་ནི་དེ་ལ་གང་ཟག་གི་བདག་འཛིན་རགས་པ་ཅིག་རེད་བ། ཏུ་གྲུབ་པར་འཛིན་པའི་བློ། རྟག་གཅིག་རང་དབང་ཅན་གྱི། རྟག་གཅིག་རང་དབང་ཅན་དུ། རང་དབང་ཅན་དུ་གྲུབ་པར་འཛིན་པའི་བློ། གང་ཟག་རྟག་གཅིག་རང་དབང་ཅན། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པའི་བློ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་བློ། ཚིག་སྐྱོར་དེ་བྱས་པ་ཡིན་ན། ད་དེ་འདྲ་ཅིག་ཡོད་ད་ང་ཚོ། ཚིག་བར། ཨ་ནི་ག་རེ་ཟེར་ན་ད་ག་ལབ་དགོས་རེད་ཟེར་ན་ང་ཚོ་གོང་དེ་ནས་གང་ཟག་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རེད་ལབ་པ་རོ། གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ལབ་པ་རོ། སྟོང་པ་ཡིན་ན་མ་སྟོང་པ་འཛིན་པའི་བློ་མ་སྟོང་པ་འཛིན་ན་ག་རེ་ཆགས་རེད་ལབ་ཡོང་དུས་ཨ་ནི་གང་ཟག་དེ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རེད། གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ལབ་ཡོང་དུས་འོ་ན་མ་སྟོང་པ་འཛིན་ན་ཨ་ནི་ག་རེ་ཆགས་རེད་ལབ་ཡོང་དུས་ད་དེའི་བློ་དེ་འཁོར་བ་སྐྱེ་བྱེད་ཀྱི་རྒྱུ་བདག་འཛིན་ཟེར་བ་དེ་རེད་ད། ཕར་ལབ་དགོས་ད། འཁོར་བ་སྐྱེ་བྱེད་ཀྱི་རྒྱུ་བདག་འཛིན་ཟེར་བ་དེ། བདག་འཛིན་རགས་པ་དང་བདག་འཛིན་ཕྲ་མོ་ཟེར་བ་དེ་ཆགས་འགྲོ་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དང་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཡིན་ད། ཨ་ནི་དེ་གཉིས་རྟག་གཅིག་རང་དབང་ཅན་དུ་གྲུབ་པ་འཛིན་པ་དང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཡིན་ན། ཨ་ནི་དེའི་འཛིན་པའི་གི་བློ་དེ་གིས་འཁོར་བ་ལ་འཁོར་ཡོང་རེད། ད་དེ་ཉོན་སྒྲིབ་རེད། ད་དེ་གཙོ་བོ་ཐར་པ་ཐོབ་པ་ལ་བར་ཆད་གཙོ་བོ་བྱེད་མཁན་བློ་དེ་ཆགས་ཡོད་རེད། ད་དེ་གསལ་པོ་ཆགས་སོང་། ཁོ་འབྲེལ་འདྲ་བོ་གི་འབྲེལ་གྱི་མཐུད་དགོས་ར། ང་ཚོ་འབྲེལ་མཐུད་ཐོག་དེ་དེ་འདྲས་རེད་ད། ག་འདྲས་མཐུད་དགོས་རེད་ཟེར་བ་ཡིན་ན། གོང་དེ་ནས་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ཟེར་ལབ་འོང་དུས། ཨ་ནི་ད་ཨ་ནི་སྟོང་པ་ཡིན་ན། ད་དེ་ཡོད་པ་འཛིན་ན་སྐྱོན་ག་རེ་ཡོད་རེད་ཟེར་ཡ་དེ་རོ་དྲི་བ་རོ་ད། ད་དེའི་འཁོར་བ་འཁོར་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་གི་སྟོང་པ་གང་ཟག་ག་རེ་འདི་འདི་མ་རེད། འདི་རེད། རེད་བ། འདི་གཉིས་པ་ལམ་གྱི་རྣམ་གཞག་གང་ལ་འོག་ལ་འགྲོ། འདི་གང་འགྲོ་གང་ལ་འགྲོ་ས་འདི་འོག་ལ་འགྲོ། འདི་འོག་ལ་རེད། ཨོ་འདི་རེད་དེ་འདི། གཉིས་པ་ལམ་གྱི། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་རེད། དང་པོ་དེ་གང་ཟག་གི་བདག་འཛིན་ཕྲ་མོ་གཅིག་དང་རགས་པ་གཉིས་ཡོད་རེད། ད་སྒྲིབ་པའི་གི་ཆ་ནས་ཕྲ་མོ་དང་རགས་པའི་གི་དབྱེ་བ་ག་འདྲས་ཕྱེ་དགོས་རེད་ཟེར་ན། སྤོང་ལས་སླ་བོ་དེ་ལ་རགས་པ་ཟེར་ལབ་རེད། སྤོང་ཁག་ཤོས་དེ་ལ་ཕྲ་མོ་ཟེར་ལབ་རེད། ཨ་ནི་ཡུལ་གྱི་གི་ཆ་ལ་ཕྲ་མོ་དང་རགས་པ་ཟེར་བ་དེ་རྟོགས་ཁག་པོ་ཡོད་ཀྱོག་དེ་ལ་ཕྲ་མོ་ལབ་རེད། རྟོགས་ལས་སླ་བོ་ཡོད་ཀྱོག་དེ་ལ་ཨ་ནི་རགས་པ་ཟེར་ལབ་རེད། ད་ད་ལྟ་སྒྲིབ་པའི་གི་ཆ་ལ་སྐད་ཆ་བཤད་འོང་དུས་ཕྲ་རགས་ཟེར་བ་དེ་སྤོང་ལས་སླ་བ་དེ་ལ་རགས་པ། སྤོང་ཁག་པོ་དེ་ལ་ཕྲ་མོ་ཟེར་ལབ་རེད། ས་བོན་ཟེར་བ་དེ་ད་ང་ཚོ་དེ་རེད་རོ། བདག་འཛིན་གཉིས་ལ་ས་བོན་ཟེར་བ་ཅིག་ཡོད་རེད་ཟེར། ས་བོན་ཟེར་བ་དེ་ཁོ་ག་རེ་ཟེར་ན། བདག་འཛིན་ཕྱི་མ་སྐྱེད་བྱེད་ཀྱི་ནུས་པ་ཅིག་ལ་ས་བོན་ཟེར་ལབ་རེད་ཟེར་རོ། ས་བོན་གྱི་མཚན་ཉིད་ག་རེ་བཞག་ཟེར་ན། བདག་འཛིན་ཕྱི་མ་སྐྱེད་བྱེད་ཀྱི་ནུས་པ་ཅིག་ལ་ཨ་ནི་ས་བོན་ཟེར་ལབ་རེད། བདག་འཛིན་གྱི་ས་བོན་དེ་ལ་བདག་འཛིན་ཕྱི་མ་སྐྱེད་བྱེད་ཀྱི་ནུས་པ་ཅིག་ལ་ཨ་ནི་དེ་ལ་ས་བོན་ལབ་རེད་རོ། ནུས་པ་ཅིག་ལ། ཡིན་ན་སྐྱེ་བའི་གི་ངེས་པ་ཡོད་རེད་ཟེར་ན་ངེས་པ་ཡོད་མ་རེད་རོ། ཁོ་སྤོང་འགྲོ་མཁན་ཡོད་ར། ནུས་པ་ཡོད་རེད་ཟེར་ན་ནུས་པ་ཡོད་ན་ཡང་སྐྱེ་དགོས་པའི་ངེས་པ་ཡོད་མ་རེད་བ། ང་ཚོ་རོ། དེ་འདྲའི་ཅི་ཙམ་བྱེད་ཀྱི། དེ་ནས་ལས་ཞིབ་ཆ་ཅིག་བྱེད་རྒྱུ་གྱིས་རོ། ད་དེ་ནས་ལས་ད་དེའི་གོང་དེ་ནས་ལས་བདག་འཛིན་གཉིས་དེ་བཞག་རོ། བདག་འཛིན་གཉིས་སྐོར་ལ། རྩ་ཉོན་དྲུག་ཉེ་ཉོན་20་ཟེར་བ་ད་དེ་ཚོ་ང་ཚོ་འདི་བློ་རིག་ཁ་ཐོག་ལ་མང་པོ་ཅིག་བཞག་ཡིན་པ། རྩ་ཉོན་དྲུག་ཟེར་བ་ཅིག་དང་། ཨ་ནི་དེ་ཡོད་མ་རིག་པ་ཟེར་བ་འདྲ་བོ། འདོད་ཆགས་ཟེར་བ་འདྲ་བོ་འདྲ་དང་། ཁོང་ཁྲོ་ཟེར་བ་འདྲ་བོ་འདྲ་དང་། ལྟ་བ་ཟེར་བ་འདྲ་བོ་འདྲ་དང་། ཨ་ནི་ད་དེ་མང་པོ་ཅིག་བརྩིགས་ཡོད་ང་ཚོ། འོ་དེའི་གི་རྩ་བའི་གི་ཉོན་མོངས་དྲུག་ད་འདི་མཛོད་ནང་ལ་སླེབས་ཡོང་རྒྱུ་རེད་རོ། འདི་དཔེ་གྲངས་ཀ་འདི་ག་ལ་བརྩིགས་རེད་ཟེར་ན་མཛོད་ནང་ལ་སླེབས་རེད། འདི་རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་བ་ཅིག་རྩ་བའི་གི་ཉོན་མོངས་དྲུག་ཟེར་བ་དེ་རྩ་བ། ཨ་ནི་དེ་ལ་བརྟེན་ནས་ཡོང་བ་རེད་ཟེར་བ། ད་མ་རིག་ཐེ་ཚོམ། ཨ་ནི་མ་རིག་པ་ཅིག་ཨ་ནི་ཐེ་ཚོམ་ཅིག་ཨ་ནི་ལོག་ལྟ་ཡིན་གྱི་རེད། ཧ་ལམ་ལོག་ལྟ་ཅིག་ཨ་ནི་ང་རྒྱལ་ཅིག་ཨ་ནི་ཁོང་ཁྲོ་ཅིག་འོ་འདིའི་གི་དེ་ཚོ་གི་ཨ་ནི་རྩ་བའི་གི་ཉོན་མོངས་དེ་ལ་བརྟེན་ནས་ཨ་ནི་སྐྱེ་ཡོང་གི་རེད་ཟེར་ལབ་པ་རེད། ད་ཉེ་བའི་ཉོན་མོངས་ཟེར་དུས་དེ་ལ་བརྟེན་ནས་ཐག་ཉེ་བོ་ཉེ་བོ་ཁོ་རང་ཚོ་ལ་ཅིག་ཐག་ཉེ་བོ་ཉེ་བོ་ཅིག་དཔེར་ན་འདོད་ཆགས་ལྟ་བུ་ཅིག་ཡིན་པ་ཡིན་ན་འདོད་ཆགས་ཟེར་བ་ཅིག་ཡོད་རེད་བ། འདི་དང་མཉམ་དུ་སླེབས་འོང་ཀྱོག་དེ་ལ་ཡང་ཅིག་བརྣབ་སེམས་ཟེར་ཡག་འདྲ་བོ་དེའི་རིགས་དེ་ཚོ་མཉམ་དུ་སླེབས་འོང་རེད་ཟེར་ལབ། ཉེ་བའི་ཉོན་མོངས་བཞག་འོང་དུས་ཁོ་རང་ཚོ་འདྲ་བོ་འདྲ་བོ་ཅིག་མར་སླེབས་འོང་ཀྱོག་ཅིག་ཡོད་རེད་བ། འོ་འདི་བཞག་ཁོང་ཁྲོ་རང་ཁོང་ཁྲོ་བྱ་བ་ཡིན་ན་ད་ཁོང་ཁྲོ་རང་མ་ཡིན་པ་མི་ལ་གནོད་སྐྱེལ་དེ་ཡང་བསམ་བློ་དེ་འདྲ་ཡོད་རེད་བ། འོ་འདི་ཚོ་གི་རིགས་ལ་སོགས་པ་ཉེ་བའི་ཉོན་མོངས་སོ་སོ་ཐག་ཉེ་ས་ཉེ་ས་ཉེ་ས་དེ་ཚོ་བཞག་འོང་རེད། ད་ལྟ་སེམས་བྱུང་51་ནང་ལ་གྲངས་ཀ་དེ་གསལ་བོ་བཞག་ཡོད་རེད། ད་ལྟ་བློ་རིག་གི་ནང་ལོགས་ལ་སྤྱིར་བཏང་གི་མཛོད་ནང་ལ་ཡོད་རེད་དེ། རེད་བ། ད་དེ་བཞག་ཟེར་ན་དེ་གཅིག་རེད་བ། རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་དེ་བཞག་གཉིས་པ་ནི་ཆོས་ཀྱི་བདག་འཛིན་བག་ཆགས་དང་བཅས་པ་ལྟ་བུ་ཟེར། ཆོས་ཀྱི་བདག་འཛིན་ཟེར་བ་དེ་ག་འདྲ་བཞག་ད་སེམས་ཙམ་པའི་ལུགས་ལ་ད་ལྟ། རྟོག་བཏགས་གཟུང་འཛིན་མཚན་མ། རྫས་གཞན་གྱིས་སྟོང་། རྫས་གཅིག་པར་གྲུབ་པ། ཆོས་ཀྱི་བདག་མེད་ཟེར་བ་དེ་ཁ་སང་ཁ་ཉིན་གོང་ལ་བཤད་ཚར་བ་རེད་རོ། ཆོས་ཀྱི་བདག་མེད་ཟེར་བ་དེ། ཆོས་ཀྱི་བདག་མེད་ཟེར་བ་དང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཆོས་ཀྱི་བདག་མེད་རེད་ཟེར་ལབ་པ་རེད་རོ། ད་དེ་ལ་ཆོས་ཀྱི་བདག་མེད་ཡིན་ན། ཆོས་ཀྱི་བདག་ཏུ་གྲུབ་པའི་གི་བདག་ཏུ་གྲུབ་པ་འཛིན་པའི་གི་བློ་དེ། ཨ་ནི། ཤེས་སྒྲིབ་ཟེར་བ་དེ་ཆགས་ཡོད་རེད་ཟེར་ལབ་པ་རེད་རོ། ད་ཤེས་སྒྲིབ་ཟེར་བ་དེ་ཆགས་འོང་དུས་ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་གི་བློ་དེ་ངོས་ཀྱིས་ཟིན་ཟེར་ན་ཡུལ་ལ་ཕར་བཞག་ནས་ད་སྤྱིར་བཏང་གི་དོན་དག་ད་ཁྱོད་ཚོ་གི་རག་ཡོད་རེད་དེ་ཡིན་ན་ཡང་ཚིག་སྦྱོར་ཡོད་ཆོག་གི་ལབ་པ་ཡིན་ན། ཆོས་ཀྱི། དྲི་བ་ཧ་གོ་མ་སོང་། དཔེར་ན། ཆོས་ཀྱི་བདག་འཛིན་དེ་ཧ་གོ་རྒྱུ་ཅིག་རོ། ང་ཚོ་ཆོས་ཀྱི་བདག་འཛིན་ཟེར་བ་དེ་ད་ལྟ་སེམས་ཙམ་པའི་ཡུལ་ལ་ཆོས་ཀྱི་བདག་འཛིན་ཟེར་བ་དེ་ཧ་གོ་བ་ཅིག་རོ། ད་ཆོས་ཀྱི་བདག་འཛིན་ཟེར་ལབ་འོང་དུས་ཚིག་ཁོ་རང་ལ་མ་ཀྱི་སྙེམ་ཆ་འུ་ཅོག་ཟེར་གི་མ་རེད། ཀྱི་དུམ་བུ་དུམ་བུ་དེ་འདྲས་ཆགས་སོང་བ་མ་ཡིན་པ། ཚིག་ཁོ་རང་ཆ་ཚང་གི་གོ་བ་འདྲ་བོ་ཅིག་བརྒྱབ་ནས་ལབ་པ་ཡིན་ན་ཆོས་ཀྱི་བདག་འཛིན་ཟེར་བ་དེ་ག་འདྲས་བཤད་ས་རེད། ད་གིན་ང་ཚོ་གང་ཟག་རྟག་གཅིག་རང་རྐྱ་དུ་གྲུབ་པ་འཛིན་པའི་གི་བློ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་བློ་ཟེར་ལབ་ཡིན་པ། དེ་ནང་བཞིན་ད་ལྟ་ཆོས་ཀྱི་བདག་འཛིན་ལ་ཅིག་བརྒྱབ་པ་ཡིན་ན། ཕུང་པོ་ལྔ། ཕུང་པོ་ལྔ། ད་ལྟ་སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་འཛིན་ཟེར་བ་ད་ག་འདྲ་ཅིག་ལ་ངོས་ཟིན་དགོས་རེད་ད། སེམས་ཙམ་པའི་ལུགས་རེད་ད་ད་ལྟ། ཐལ་འགྱུར་བའི་ལུགས་མ་རེད་ད་ད་ལྟ། སེམས་ཙམ་པའི་ལུགས་ཆོས་ཀྱི་བདག་འཛིན་དེ་ཆོས། ད་གི་བདག་མེད་ཀྱི་ལབ་སྟངས་དེ་གཅིག་པ་གཅིག་རྐྱང་ཚིག་སྦྱོར་བེད་སྤྱོད་བཏང་འགྲོ་གི་རེད། ཨོ་ཀེ་ལོ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པར་འཛིན་པའི། འཛིན་པའི་བློ། བློ། ཏག་ཏག་རེད། དོན་ཟེར་བ་ཅིག་ལབ་ན་ཏག་ཏག་ཆགས་རེད། ད་ཁོ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ། རྫས་གཞན་དུ་གྲུབ་པ་འཛིན་པའི་བློ། གྲུབ་འཛིན་པའི། རྫས་གཅིག་ཏུ་གྲུབ་པར་འཛིན་པའི་བློ་རེད། རྫས་གཞན་དུ་གྲུབ་པ་འཛིན་པའི་བློ། རྫས་གཅིག་རེད་བ། ཁོ་གཉིས་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཅིག་ཡ་རྫས་གཞན་དུ་ཡ་ཡ། ཡ་ཡ་ཡ་རྫས་གཞན་དུ་རེད། སེམས་ཙམ་པ། རྫས་གཞན་དུ་གྲུབ་པའི་བློ་དེ་དེ་ཉོན་མོངས་ཀྱི་བློ་རེད། སྒྲིབ་པ་རེད། ད་ཤེས་སྒྲིབ་རེད་ཟེར་ལབ་ར། ད་ནི་ཤེས་སྒྲིབ་ཀྱི་བློ། ཤེས་སྒྲིབ། དེ་ལ་འདི་ང་རང་བློ་ལ་ཞེ་དྲག་འདི་ཤར་ཐུབ་མི་འདུག་རྫས་གཞན་གྱིས་གྲུབ་པར་འཛིན་པའི་བློ་དང་རྫས་གཞན་དུ་གྲུབ་པར་འཛིན་པའི་བློ་གི་ཁྱད་པར་ཅིག་ཡོད་ར། འོན་ཏེ་ཡང་ན་སེམས་པ་ལ་ཅིག་མ་འདྲ་བ་ཅིག་ཤར་ཐུབ་མི་འདུག་སེམས་མ། རྫས། རྫས་གཞན་དུ་གྲུབ་པར། གཞན་དུ་གྲུབ་པ། རྫས་གཞན་གྱིས་གྲུབ་པ་ཟེར་དུས་ང་ཚོ་བློ་ལ་ཤར་སྟངས་དེ་ང་ཚོ་གཅིག་མིག་གིས་མཐོང་ཡོང་དུས་ཕར་ཕྱོགས་གཟུགས་ཅིག་མཐོང་གི་ཡོད་ར། གཟུགས་མཐོང་ཡོང་དུས་ཁོ་རང་ཕར་ཕྱོགས་ཁོ་རང་ནས་མཐོང་གི་ཡོད་རེད་མ་གཏོགས། སོ་སོ་ནས་སོ་སོ་ཤེས་པའི་ངོས་ནས་ཤེས་པ་དེ་དང་མཐོང་མཁན་གཟུགས་དེ་དང་། མཐོང་མཁན་ཤེས་པ་དེ་དང་མཐོང་སའི་གཟུགས་གཉིས་རྦད་དེ་རྒྱང་ཆད་དེ་ཁ་ཁ་ང་ཚོར་ཤར་བསྡད་ཀྱི་ཡོད་རེད། ཚིག་རྒྱུན་དུ་ནམ་རྒྱུན་བློ་ལ། ད་འདི་སེམས་ཙམ་པས་ད་འདི་ཁ་ཁ་ཡོད་མ་རེད། རྫས་གཅིག་རེད་ཟེར་གོ་ར། སེམས་ཀྱི་བདག་ཉིད་དེ་ཕར་ཕྱོགས་ཡུལ་ལ་ཕྱིན་པ་རེད། དེ་ཁོ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཡིན་ལབ་དུས་ཙམ་པ་ཨ་ནི་རྫས་ཁ་ཁ་གསུང་གི་ཡོད་མ་རེད། ང་རང་ཚོ་ནམ་རྒྱུན་བློ་ལ་ཤར་དུས་རྦད་ཁ་ཁ་རེད་ཤར་གྱི་ཡོད་རེད་བ། བདེ་ཆེན་གྱི་དྲི་བ་དེ་རེད་བ། རྫས་གཞན་གྱིས་གྲུབ་པ་འཛིན་པའི་གི་བློ་ཟེར་བ་དེ་དང་། རྫས་གཞན་དུ་གྲུབ་པ་འཛིན་པའི་གི་བློ་ཟེར་བ་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ་རེད་བ། འོན་ཏེ་ཨ་ནི་གིས་འདི་གིས་ཡང་འབྲེལ་སྒྲ་བྱས་ན་ཡང་རེད། བྱེད་སྒྲ་བྱས་ན་ཡང་རེད། ཁ་ནས་སྐྱོར་དུས་ཙམ་པ་ལ་ང་ནི་ཁྱད་པར་ཞེ་དྲག་ཅིག་དབྱེ་བ་དཔྱད་ཐུབ་མི་འདུག་རྫས་གཞན་གྱིས། རྫས་གཞན་གྱིས་གྲུབ་པ་ཟེར་ན་བྱེད་སྒྲ་རེད་བ། དེ་བྱེད་སྒྲ་རེད་བ། འབྲེལ་སྒྲ་འགྲོ་ས་ཡོད་མ་རེད། འབྲེལ་སྒྲ་འགྲོ་མ་རེད། ས་དེ་ཡི་གེ་མ་ཡིན་ཀྱང་གོ་རེད། ད་འདི་འདྲ་རེད་བ། རྫས་གཞན་གྱིས་གྲུབ་པ་ཟེར་བ་ཡིན་ན། རྫས་གཞན་གྱིས་གྲུབ་པ། རྫས་གཞན་དག་དེ་གི་ཁོ་རང་ཚོར་གྱིས་བྱས་བསྡད་པའི་བཟོ་འདྲ་བོ་ཅིག་འདུག་བ། རྫས་གཞན་གྱིས་གྲུབ་པ་ཟེར། ཁོ་ལས་ཀ་མངགས་སོང་ད་ཟེར་བ་ཡིན་ན། ཕར་ཕྱོགས་མི་དེ་གི་ཚོར་གྱིས་བྱས་བསྡད་པའི་བཟོ་འདྲ་བོ་ཅིག་འདུག་བ། ཁོ་ཟེར་དུས་བྱེད་སྒྲ་རྒྱག་ཡོད་ར། ཁོ་བྱས་སོང་ད། ཁོ་བསྡད་སོང་ད་ཟེར་དུས་བྱེད་སྒྲ། བྱེད་སྒྲ་རུ། བྱེད་སྒྲ་འགྲོ་གི་ཡོད་ར། བྱེད་ལ་བྱེད་སྒྲ་དེ་སླེབས་ཡོང་གི་ཡོད་ར། ཨ་ནི་དེ་བྱས། རྫས་གཞན་དུ་ཟེར་དུས་ཁོ་རང་གཉིས་དེ་ཁ་ཁ་འདྲ་བོ་འབྲེལ་མེད་འདྲ་བོ་ཅིག་ཆགས་བསྡད་ཀྱོག་ཅིག་ཁོ་རང་གཉིས་དེ་གོ་ལྡོག་དེ་རྫས་གཞན་དུ་ཟེར་དུས་ཁོ་རང་གཉིས་རྫས་དེ་གཅིག་ཏུ་མ་གྲུབ་པ་ཅིག་ ཁ་ཁ་གྲུབ་བསྡད་ཀྱོག་ཅིག་རེད་ད། ཁོ་རང་གཉིས་དེ་རྫས་ཁ་ཁ་འཛིན་ཡོད་ད་ཟེར་ཡ། རྫས་གཞན་དུ་ཟེར་དུས་ཕར་ཕྱོགས་རྫས་གཅིག་བཞག་ཚུར་ཕྱོགས་རྫས་གཅིག་བཞག་དེ་གཉིས་དེ་གཞན་རེད་ད་ཟེར་ལབ་པ་ཡིན་ན། ཁོ་རང་གཉིས་ཁ་ཁ་རེད་ད་ཟེར་ཡ་རེད། ཁོ་རང་གཉིས་དེ་གཞན་དག་རེད་ད་ཟེར། བསྡད་ས་གཞན་དག་རེད། ཁོ་ལོགས་ཀ་རེད་འདུག་ད་ཟེར་ལབ་འོང་ན་གཞན་དུ་ཟེར་དུས་ཁ་ཁ་ལབ་དགོས་འདུག་བྱེ་བྲག་རྒྱག་ཆོག་མེད་ད་གོ་ཚུལ་ད་ག་ཚོད་ཟེར་ན། འདི་ཡི་བྱེད་ཡ་ལས་ཀ་བྱེད་ཡ་ཁྱོད་སྟོན་གྱི་མེད་ཙང་། ཨ་ནི་འབྲེལ་རྟགས་ག་ཚོད་རྒྱག་ཆོག་མ་ལ་རྫས་གཞན་གྱིས་གྲུབ་པ། འདི་རྫས་གཞན་པ་གིས་ཁོ་རང་གཉིས་ལ་འབྲེལ་བ་མེད་དགོས། ད་འདི་རྒྱག་ཆོག་མ་རེད། རྫས་གཞན། བྱེ་བྲག་རྒྱག་འོ་ར་གི་ཞིག་ལ། བྱེ་བྲག་རྒྱག་ཡོད་མ་རེད། ད་འདི་ལ་དོན་ཕྲད་དེ་སྦྱར་དགོས་རེད། ཡི་གེ་མི་གཉིས་ལ་དོན་ཕྲད་དེ་སྦྱར་དགོས་དུ་ཟེར་བ་དེ། འོ་རེད། རྫས་གཞན་དུ། འོ། ད་བྱེ་བྲག་རྒྱག་ཡ་ཡོད་མ་རེད། བྱེ་བྲག་རྒྱག་ཡ་མེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་གྲུབ་པ་ཟེར་བ་དུས། ཁོ་རང་གི་འདི་རྫས་གཞན་གྱིས་གྲུབ་པ་ཟེར་ལབ་འོང་དུས་ཁོ་རང་གི་ཆ་ཤས་འདྲ་བོ་ཅིག་ཆགས་འགྲོ་གི་རེད། གྲུབ་པ་དེ་ཁོ་རང་གི་ཆ་ཤས་འདྲ་བོ་ཆགས་འགྲོ། ཁོ་རང་གཉིས་འབྲེལ་བ་ཆགས་འགྲོ་གི་རེད། ཁོ་བོ་ལག་པ་རེད་ད། ཁོ་བོ་གཅིག་གཅིག་རེད་ད་ཟེར་བའི་བཟོ་འདྲ་ཆགས་འགྲོ། རྫས་གཞན་གྱིས་གྲུབ་པ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དེའི་གི་གྲུབ་པ་རེད་ད་ཟེར་བའི་བཟོ་འདྲ་དེའི་ཆ་ཤས་འདྲ་བོ་ཆགས་འགྲོ་གི་རེད། ཁོ་རང་གཉིས་དེ་ངོ་བོ་ཐ་དད་ཡིན་པ་གོ་ཐུབ་ཡོད་མ་རེད། ཨ་ལས་ལགས་སོ། ད་ངོ་བོ་ཐ་དད་ཡིན་པ་གོ་ཡ་ཆེད་དུ་ཡིན་གཅིག་མིན་གཅིག་དུ་དེ་ལ་དོན་དེ་མ་ཞིག་འགྲོ་གི་མ་རེད་ལ། ལ་དོན་རྒྱག་དགོས་རེད། ཁོ་རང་གཉིས་དེ་འབྲེལ་མེད་དོན་གཞན་གྱིས་འགྲིག་ཡོད་ད་ཟེར་ལབ་འོང་དུས་དུ་ཡི་གེ་མི་གཉིས་རྒྱག་གི་རེད། དུ་མ་ལབ་པ་ཁྱེད་གཅིག་པུ་ལབ་བཞག་པ་ཡིན་ན། ཁོ་དེའི་གི་ཆ་ཤས་འདྲ་བོ་དེ་པར་དེ་ཡིན་པ་ཅིག་གོ་གི་རེད་མ་གཏོགས་པ་ལ་ཁོ་རང་གཉིས་རྫས་ཐ་དད་ཡིན་པ་གོ་ཐུབ་མ་རེད། ཨ་ལས་ལགས་སོ། ད་གིས་དེ་ག་ཅིན་རྒྱག་ཆོག་མ་རེད་ཟེར་ན་འབྲེལ་སྒྲ་དེ་ཁོ་རང་གི་འབྲེལ་བ་ཡོད་རྒྱུ་ཅིག་སྟོན་དགོས་ར། གལ་སྲིད་གིས་དེ་རྒྱག་ན་ང་ཚོའི་འབྲེལ་བ་ཡོད་མ་རེད། ངོ་བོ་ཐ་དད་ལབ་དགོས་ར། ཨ་ནི་བྱེ་བྲག་ག་ཅིན་རྒྱག་ཆོག་མ་རེད་ཟེར་ན་ཡང་འདི་བྱས་ཁྱེད་སྟོན་དགོས་མ་རེད། གཞན་པ་ཡང་གཅིག་གིས་བྱས་བྱ་བ་བྱས་པ་འགྲོ་ཆགས་འགྲོ་ར། འདི་བྱ་བ་བྱས་པ་སྟོན་གྱི་མེད་ཙང་གིས་དེ་རྒྱག་ཆོག་མ་རེད། དུ་དེ་ལབ་དུས་ཙམ་པ་ལ་ད་ངོ་བོ་ཐ་དད་དུ་སྟོན་དུས་ཙམ་པ་ལ་ཨ་ནི་ཨ་ལས་ལགས་སོ། ད་འདི་སེམས་པ་ལ་དེ་ཡག་དེ་ཐུགས་རྗེ་གནང་། ད་གིས་དེ་རྒྱབ་རྒྱུ་ཡོད་མ་རེད་གསུང་གོ་ར། ད་གིས་རྒྱག་ཡ་ཡོད་མ་རེད། གྱིས་རྒྱག་ཡ་ཡོད་མ་རེད། དུ་ཡི་གེ་མི་གཉིས་རྒྱག་གི་རེད། དུ་ཟེར་ལབ་པ་ཡིན་ན་ཁོ་རང་གཉིས་དེ་ཁ་ཁ་ཡིན་པ་དེ་སྟོན་གྱི་ཡོད་རེད། ལགས་སོ། གཞན་དུ་གྲུབ་པ། ཨ་ལས་གཞན་དུ་གྲུབ་པ་ཟེར་ཁོ་རང་གཉིས་དེ་ཁ་ཁ་གྲུབ་བསྡད་པ་ཅིག་འཛིན་གྱི་ཡོད་རེད་ཟེར་ཡ་ཅིག་གོ་གི་ཡོད་རེད། ཨ་ལས་ལགས་སོ། ལགས་སོ། ལགས་སོ། ད་གསལ་པོ་ཆགས་སྐད་ལ་ཐུགས་རྗེ་གནང་། ད་རོ། གང་ཟག་རང་རྐྱ་ཐུབ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་། ས་བོན་དང་། རྩ་ཉོན་དེ་ཡང་ད་རོ། གཉིས་པ་ནི། ཆོས་ཀྱི་བདག་འཛིན་བག་ཆགས་དང་བཅས་པ། ཆོས་ཀྱི་བདག་འཛིན་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པར་འཛིན་པའི་བློ་དེ་བཞག་དེའི་བག་ཆགས་དེ་བཞག་རོ། བག་ཆགས་ཟེར་བ་དེ་དང་ས་བོན་ཟེར་བ་དེ་གཉིས་ནམ་རྒྱུན་དུ་ནུས་པ་ཏོག་ཙམ་མ་འདྲ་བ་ཏོག་ཙམ་ཁྱད་པར་ཕྱེ་ཡ་ཡོད་རེད། བག་ཆགས་ཟེར་བ་དེ་དང་ས་བོན་ཟེར་བ་དེ་གཉིས་ཐ་སྙད་གཉིས་དེ་ཞེ་པོ་སླེབས་ཀྱི་རེད། ད་འགྲེལ་པའི་སྐད་ཆ་བཤད་དགོས་དུས་དེ་གཉིས་དེ་ཞེ་པོ་སླེབས་ཀྱི་རེད། ད་ས་བོན་དང་བག་ཆགས་ཟེར་བ་དེ། ས་བོན་ཡིན་ན་བག་ཆགས་ཡིན་པས་ཁྱབ་ཟེར་ལབ། ས་བོན་ཡིན་ན་བག་ཆགས་ཡིན་པས་ཁྱབ། ཨ་ནི། བག་ཆགས་ཡིན་ན་ས་བོན་ཡིན་པས་མ་ཁྱབ། བག་ཆགས་ཡིན་ན་ས་བོན་ཡིན་པས་མ་ཁྱབ་ལབ། ག་རེ་བྱེད་འདུག་ཟེར་ན། ས་བོན་ཟེར་བ་དེ་བདག་འཛིན་གྱི་ས་བོན་ཡིན་ན། བདག་འཛིན་ཕྱི་མ་སྐྱེ་ཡི་གི་ནུས་པ་དགོས་རེད། ཁོ་ལ་ནུས་པ་དགོས་རེད། བག་ཆགས་ཟེར་བ་དེ་ལ་བདག་འཛིན་ཕྱི་མ་སྐྱེ་ཡི་གི་ནུས་པ་དགོས་མ་རེད། ཨ་ནི་ག་རེ་ཡོད་ཟེར་ན། བདག་ཏུ་གྲུབ་པ་སྣང་བའི་གི་ནུས་པ་བརྗོད་ན་འགྲིག་ཡོད་རེད། བདག་ཏུ་གྲུབ་པ་སྣང་བའི་གི་ནུས་པ་བརྗོད་ན་འགྲིག་ཡོད་རེད། ད་རྗེས་མ་ཨ་ནི་བདག་ཏུ་གྲུབ་པ་རེད་ཟེར་ག་རེ་སྣང་བ་ན་བདེན་པར་གྲུབ་པ་ཡིན་ན་བདེན་པར་གྲུབ་པ་སྣང་བའི་གི་ནུས་པ་བརྗོད་ན་ཁོ་ལ་བག་ཆགས་ཟེར་ལབ་རེད། བག་ཆགས་དང་ཨ་ནི་ས་བོན་གཉིས་ཀྱི་ཁྱད་པར་དེ་ཤེས་དགོས་རེད། ས་བོན་ཡིན་ན་བག་ཆགས་ཡིན་པས་ཁྱབ། ག་ཅི་ནས་ཟེར་ན། བདག་ཏུ་གྲུབ་པ་བདག་འཛིན་ཕྱི་མ་སྐྱེ་བའི་ནུས་པ་ཡོད་ན་བདག་ཏུ་གྲུབ་པ་སྣང་བའི་ནུས་པ་ཡོད་པ་རེད། བདེན་པར་གྲུབ་པ་བདེན་འཛིན་ཕྱི་མ་སྐྱེ་ཤེས་ཀྱི་ནུས་པ་ཡོད་ན། ཨ་ནི་བདེན་པར་གྲུབ་པ་སྣང་བའི་གི་ནུས་པ་ཡོད་རེད་ཟེར་ཁོ་ལ། འོ་ཁྱབ། ཨ་ནི་ས་བོན་ལ་བག་ཆགས་ཡིན་པས་མ་ཁྱབ། འོ་དེ་འདྲ་བྱེད་པ་ཅིག་ཤེས་དགོས་རེད། ད་རྗེས་མ། འདི་དེ་ས། ད་འདི་ག་རེ་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་སྤོང་འདུག་དང་མི་འདུག་ས་བོན་དང་བག་ཆགས་སྤོང་འདུག་དང་མི་འདུག་རང་ལ་ལྟ་གི་རེད། ད་ག་རེ་ཟེར་ན་བདག་འཛིན་ཕྱི་མ་སྐྱེ་ཡི་གི་ནུས་པ་མེད་པ་བཟོ་འདུག་ན། ཨ་ནི་ས་བོན་སྤོང་ཡོད་རེད་ད། རོ། གཉིས་པ་ནི་ཆོས་ཀྱི་བདག་འཛིན་བག་ཆགས་དང་བཅས་པ། དེ་ཡང་བྱང་སེམས་རྣམས་ཀྱིས་ཤེས་སྒྲིབ་སྤོང་བྱའི་གཙོ་བོ་བྱེད་ཀྱང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་སྒྲིབ་སྤོང་བྱའི་གཙོ་བོ་བྱེད་ཀྱི་རེད་ཟེར་བ་ཐམས་ཅད་མཁྱེན་པ་ཐོབ་དགོས་ཡོད་རོ། ཉོན་སྒྲིབ་སྤོང་བྱའི་གཙོ་བོ་མི་བྱེད། ཉོན་སྒྲིབ་སྤོང་བྱའི་གཙོ་བོ་བྱེད་ཀྱི་མ་རེད། ཡིན་ན་ཞར་དང་ཞོར་ལ་སྤོང་འགྲོ་གི་རེད། ཁོ་ག་རེ་ཟེར་ན་དེ་ལ་འབད་རྩོལ་བྱེད་དགོས་ཡ་ཡོད་མ་རེད། ཤེས་སྒྲིབ་སྤོང་བྱའི་གཙོ་བོ་བྱེད་འོང་དུས་ཉོན་སྒྲིབ་དེ་ཞར་དང་ཞོར་ལ་སྤོང་འགྲོ་གི་རེད་ཟེར་ཡ་ཅིག་རོ། དེ་གཅིག་ཨ་ནི། ཐེག་དམན་སློབ་པ་རྣམས་ཀྱིས། ཉོན་སྒྲིབ་སྤོང་བྱའི་གཙོ་བོ་བྱེད་ཀྱང་ཤེས་སྒྲིབ་སྤོང་བྱའི་གཙོ་བོ་མི་བྱེད་ཟེར་བ། ཐེག་དམན་དེ་ཚོ་གིས་ ཉན་ཐོས་དང་རང་རྒྱལ་སློབ་པ་ལབ་འོང་དུས་སྒྲ་བསྒྱུར་མ་མ་ཡིན་པ་ལབ་ར། ཚོགས་ལམ་པ། སྦྱོར་ལམ་པ། མཐོང་ལམ་པ། སྒོམ་ལམ་པ། དེ་བཞི་ལ་སློབ་པ་ལབ་ར། ལམ་ལ་སློབ་སྦྱོང་བྱེད་དེ་ག་མི་སློབ་པ་ཟེར་དུས་སྒྲ་བསྒྱུར་མ་ཐོབ་འགྲོ་གི། འདི་ཚོ་གི་ཉོག་བྲལ་སྤོང་བྱེད་གཙོ་བོ་བྱེད་ཀྱི་རེད་མ་གཏོགས་པ་ལ་ཤེས་སྒྲིབ་སྤོང་བྱེད་གཙོ་བོ་བྱེད་ཀྱི་མ་རེད། ད་ལྟ་གྲུབ་མཐའ་གང་ག་ལ་རེད། ཆ་ཚང་། གྲུབ་མཐའ་ཆ་ཚང་ལ་རེད། ད་དེ་གྲུབ་མཐའ་ཆ་ཚང་ཟེར་ན་ད། གྲུབ་མཐའ་འོག་མ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀྱིས་ཤེས་སྒྲིབ་ཟེར་བ་དེ་ཁས་ལེན་མ་རེད། ཁོ་རང་གཉིས་ཤེས་སྒྲིབ་ཟེར་བ་དེ་ཁས་ལེན་མ་རེད། ད་སེམས་ཙམ་པ་དང་དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་པ་དེ་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་གང་ག་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་ཤེས་སྒྲིབ་སྤོང་བྱེད་གཙོ་བོ་བྱེད་ཀྱི་རེད། ཨ་ནི་ཉན་ཐོས་དེ་ཚོ་གིས་ཉོག་བྲལ་སྤོང་བྱེད་གཙོ་བོ་བྱེད་ཀྱི་རེད། དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཐེག་པ་ཆེན་པོ་དེ་ཚོ་གང་ག་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དམིགས་བསལ་གང་ཡང་མི་འདུག་དྲི་བ་འདུག་ན་དྲི་བ་གཏོང་ཤོག་ཁྱེད་ཚོ། དགེ་བཤེས་ལགས། ང་ལ་ག་རེ་ཟེར་འདི་ད་ས་བོན་དང་བག་ཆགས་ལབ་ཡ་ཅིག་ཡོད་རེད་བ། འོ་འདི་ད་ས་བོན་ལ་ཨ་ནི་ཡང་མ་འོངས་པ་བཞག་ཡ་ཡོད་རེད་གསུང་གི་ཡོད་རེད་བ། ཨ་ནི་བག་ཆགས་ལ་བཞག་ཡ་ཡོད་མ་རེད་གསུང་གི་ཡོད་རེད་བ། བག་ཆགས་བཞག་ཡ་ཡོད་རེད། ཡོད་རེད། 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 ལགས་ལགས་སོ། ཨ་ནི་ང་རའི་གོ་ཆོད་ནོར་ཡིན་ས་རེད། ང་ད་འདི། འདི་གོ་སྐོར་ད། དེ་སྐོར་དྲ་ཤུགས་ཀྱིས་ཤུགས་ཀྱང་འོང་། འདི་འོན་ཏེ་ཁོང་ཚོའི་ཊི་ཝི་དུ་ ད་ལྟ་འདི། འདི་རེད་དོ། ད་ལྟ་དེ། ས་བོན་དང་བག་ཆགས་ཟེར་བ་དེ་འདི་རེད་དོ། ད་ལྟ་དེ། ས་བོན་ཟེར་བ་དེ་དཔེར་ན་བདག་འཛིན་གྱི་ས་བོན་ཡིན་ན། བདག་འཛིན་ས་བོན་ཡིན་ན། བདག་འཛིན་ཕྱི་མ་སྐྱེ་བའི་ནུས་པ་དགོས་ཀྱི་ཡོད་རེད་ཁོ་ལ། ནུས་པ་ཟེར་བ་པ་ཝར་དེ་དགོས་ཀྱི་ཡོད་རེད། བདག་འཛིན་ཕྱི་མ་སྐྱེ་བའི་པ་ཝར་དེ་དགོས་ཀྱི་ཡོད་རེད། བདག་འཛིན་གྱི་བག་ཆགས་ཡིན་ན། བདག་འཛིན་ཕྱི་མ་སྐྱེ་བའི་པ་ཝར་དེ་ནུས་པ་དེ་དགོས་ཀྱི་མ་རེད། ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ཁོ་བདག་ཏུ་གྲུབ་པ་སྣང་བའི་ཤེས་པ་ལ་ང་ཚོ་བདག་ཏུ་གྲུབ་པ་སྣང་ཡོང་དུས་འོ་དེ་འདྲའི་སྣང་བའི་གི་པ་ཝར་དེ་དགོས་ཀྱི་ཡོད་རེད་ཟེར་ཁོ་ལ། གསལ་པོ་ཆགས་སོང་། ཆགས་སོང་། བདག་ཏུ་གྲུབ་པ་འཛིན་པ་དང་སྣང་བ་གཉིས་དེ་ཁ་ཁ་རེད། ཨོ་ལགས། དཔེར་ན་ང་ཚོ་འདི་རོ། མིག་ཤེལ་ནག་པོ་ཅིག་གོན་པ་ཡིན་ན། མིག་ཤེལ་ནག་འདི་ཚོ་གང་ག་ནག་པོ་མཐོང་རོ། ང་ཚོ་དཀར་སེམས་ནང་ནག་པོ་རེད་དྲན་མ་རོ། འདི་གི་ཁོ་མིག་ཤེལ་ལ་སྣང་བསྡད་ཀྱོག་རེད་མ་གཏོགས་པ་ལ་ནག་པོ་མ་རེད་དྲན་རོ། རོ། སྟོང་ཉིད་རྟོགས་ཚར་མཁན་བདག་མེད་རྟོགས་ཚར་མཁན་དེ་ཚོ་དེ་འདྲས་དྲན་ཡོད་རེད། བདག་མེད་རྟོགས་ཚར་མཁན་དེ་ཚོ་བདག་ཏུ་གྲུབ་པ་འཛིན་ཡོད་མ་རེད་གང་ཟག་ཡིན་ན་ཡང་བདག་ཏུ་གྲུབ་པ་སྣང་ཡོད་རེད། མིག་ཤེལ་གང་གཅིག་པ་གཅིག་རྐྱང་རེད་ཟེར། ཁོ་བག་ཆགས་དེ་བསྡད་པ་ཡིན་ཙང་། ས་བོན་སྤངས་ཚར་ན་ཡང་བག་ཆགས་དེ་བསྡད་མཁན་ཡོད་རེད། བག་ཆགས་དབང་གིས་སྣང་ཡོད་རེད། འཛིན་ཡོད་མ་རེད། ཁོ་རང་གཉིས་ནུས་པ་ཁག་རེད། ས་བོན་དེ་གིས་བདག་འཛིན་ཕྱི་མ་སྐྱེ་ཐུབ་ཡོད་རེད། ཨ་ནི། བག་ཆགས་དེ་གིས་སྣང་བ་ཕྱི་མ་སྐྱེ་ཐུབ་ཡོད་རེད་དེ་གཅིག་གསུམ་པ་ལམ་གྱི་རྣམ་གཞག་ནི། ཐེག་པ་གསུམ་པོ་རེ་རེ་ལ་ཡང་། ཐེག་པ་གསུམ་པོ་རེ་ད་དེ་རེད་རོ། ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ་གསུམ་གྱི་རོ། ཁོང་ཚོ་གསུམ་ལ། ད་དེ་རེ་རེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་ལྔ་ལམ་ལྔ་གསུམ་15་ཟེར་ལབ་ཀྱི་རོ། དེ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་རོ། རྣམ་གཞག་བྱེད་ལ་ཐེག་ཆེན་ལ་དེའི་སྟེང་དུ་ས་བཅུའི་རྣམ་གཞག་ཀྱང་ཁས་ལེན་ནོ་ཟེར་ད་རོ། ཐེག་ཆེན་དེ་ལ་མཐོང་ལམ་ཐོབ་ཚར་ནས་ས་བཅུ་ཟེར་ཡ་ཅིག་བརྩི་ཡ་ཡོད་རོ། མཐོང་ལམ་གོང་མཐོང་ལམ་ནང་ལོགས་ལ་རེད། ད་མཐོང་ལམ་དང་སྒོམ་ལམ་གཉིས་ནང་ལོགས་ལ་བརྩི་གི་ཡོད་རེད། ཁོ་བརྩི་ཡ་དེ་ས་བཅུ་ཟེར་བ་དེ་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་བཅུ་པ་ཟེར་བ་དེ། མང་ཆེ་ཤོས་དེ་སྒོམ་ལམ་ནང་ལོགས་རེད་ད། མང་ཆེ་ཤོས་ཀྱི་ཁོ་རང་དེ་གི་ས་བཅུ་ཟེར་བ་ཅིག་བརྩི་ཡ་ཡོད་རེད་ཟེར། དེ་འདྲ་ཅིག་ཡང་བརྩི་ཡ་ཡོད་རེད་ཟེར་རོ། ད་དེ་རེད་རོ། ཚོགས་ལམ་ཟེར་བ་དེ་ཉན་ཐོས་དང་རང་རྒྱལ་གྱི་གནས་སྐབས་བྱས་པ་ཡིན་ན། ཨ་ནི་གང་ཟག་བདག་མེད་དང་པོ་རྟོགས་ཡོད་པའི་གི་གནས་སྐབས་སུ། ཨ་ནི་གང་ཟག་བདག་མེད་དེ་ལ། ད་འདི་རེད་བ་ངེད་ཚོ། ངེས་འབྱུང་གི་བསམ་པ་ཟེར་ལབ་མ་རེད། ད་གང་ཟག་བདག་མེད་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་ཟེར། ཨ་ནི་ཉན་ཐོས་དང་རང་རྒྱལ་གཉིས་ལ་ཚོགས་ལམ་ཐོབ་ཡོད་རེད། གང་ཟག་བདག་མེད་ལ་དམིགས་པའི་གི་ལྷག་མཐོང་ག་དུས་ཐོབ་སོང་ན། སྒོམ་ལམ། སྦྱོར་ལམ་ཐོབ་ཡོད་རེད། གང་ཟག་བདག་མེད་མངོན་སུམ་ག་དུས་རྟོགས་སོང་ན། མཐོང་ལམ་ཆགས་ཡོད་རེད། ཨ་ནི། ད་གང་ཟག་གི་བདག་འཛིན་ཀུན་བརྟགས་སྤངས་ནས་ལྷན་སྐྱེས་དེ་སྤོང་བའི་འགོ་ག་དུས་བཙུགས་སོང་བ་ཡིན་ན། ལྷན་སྐྱེས་སྤོང་བའི་འགོ་ག་དུས་བཙུགས་སོང་ན། ཨ་ནི་སྒོམ་ལམ་ཟེར་བརྩི་གི་ཡོད་རེད། ཨ་ནི་ལྷན་སྐྱེས་ག་དུས་སྤངས་སོང་ན་མི་སློབ་ལམ་ལབ་རེད། མི་སློབ་ལམ་ཟེར་ལབ་རེད། ད་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལ་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་ལ་དམིགས་པའི་ཞི་གནས་ག་དུས་ཐོབ་སོང་བ་ཡིན་ན། ཐེག་པ་ཆེན་པོ་གི་ཚོགས་ལམ་ཐོབ་ལབ་དགོས་རེད། ཨ་ནི་དེ་ལ་དམིགས་པའི་གི་སྒོམ་ལམ་ག་དུས་མ་རེད། དེ་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་སོང་ན། སྦྱོར་ལམ་ཐོབ་ཟེར་ལབ་དགོས་རེད། ཐེག་པ་ཆེན་པོ་སྦྱོར་ལམ་ཐོབ་ཟེར་ལབ་དགོས་རེད། གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བ་དེ་མངོན་སུམ་ག་དུས་རྟོགས་སོང་བ་ཡིན་ན། མཐོང་ལམ་ཐོབ་ཟེར་ལབ་དགོས་རེད། ད་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་དུ་གྲུབ་པར་འཛིན་པའི་བློ་ཀུན་བརྟགས་དེ་སྤངས་ནས་ལྷན་སྐྱེས་སྤོང་བའི་འགོ་ག་དུས་བཙུགས་སོང་བ་ཡིན་ན། སྒོམ་ལམ་ཐོབ་ཟེར་ལབ་དགོས་རེད། ཨ་ནི་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་དུ་གྲུབ་པར་འཛིན་པའི་བློ་དེ་ག་དུས་སྤངས་སོང་བ་ཡིན་ན། ཨ་ནི་སངས་རྒྱས་ཐེག་ཆེན་མི་སློབ་ལམ་པ་ཐེག་ཆེན་དགྲ་བཅོམ་པ་ལབ་རེད། ད་དེ་ནི་ཐེག་ཆེན་དགྲ་བཅོམ་པ་ལབ་ན་འགྲིག་རེད། ཐེག་ཆེན་མི་སློབ་པ་ལབ་ན་འགྲིག་རེད། ཨ་ནི་སངས་རྒྱས་ལབ་ན་འགྲིག་རེད། ད་ག་ལབ་ན་འགྲིག་རེད། དེ་ལ་ད་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ཞི་གནས་ག་དུས་ཐོབ་ཡ་དང་ཨ་ནི་ལྷག་མཐོང་ག་དུས་ཐོབ་ཡ་འོ་འདི་ཚད་བཞག་འོ་ར། གཅིག་པ་གཅིག་རྐྱང་རེད་གང་ག་ཆ་ཚང་གཅིག་པ་བྱས་ན་འགྲིག་རེད། ཆ་ཚང་གཅིག་པ་ས་བཅུ། དེ་འཇུག་སྟངས་དེ་གཅིག་པུ་ཁ་ཁར་ཆགས་འགྲོ་གི་འདུག་ད་སེམས་ཙམ་པ་ཡིན་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་གི་ཞི་གནས་ག་དུས་ཐོབ་པ་དང་། ཨ་ནི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་གཉིས་ཁོ་རང་གཅིག་པ་རེད། གཅིག་པ་རེད། རྟགས་ཀྱི་རང་དབང་ག་ལ་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ར། ད་རོ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཁྱད་པར་ཡོད་མ་རེད། ཁྱད་པར་ཏོག་ཙམ་ཡོད་ཀྱི་ར། བྱེ་བྲག་སྨྲ་བ་དེ་བྱེ་བྲག་སྨྲ་བའི་གི་ཏོག་ཙམ་ཡོད་མ་རེད། ཐེག་ཆེན་ཟེར་ད་ཚོགས་ལམ་ད་ཏོག་ཙམ་སྐྱ་ཟེར་མོ་རེད། བྱང་ཆུབ་སེམས་དཔའ་ཡོད་དེ་མེད་ཟེར་བའི་སོང་འདྲ། ད་གང་ལྟར་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཚོ་གི་སངས་རྒྱས་ཟེར་བ་གི་ཐེག་པ་ཆེན་པོ་ནང་བཞིན་གྱི་ཁས་ལེན་གི་མ་རེད། ག་རེ་ཟེར་ན་སངས་རྒྱས་ཟེར་དུས་ཡར་སངས་རྒྱས་ཀྱི་དེ་ནས་ཡང་བསྐྱར་སྤྲོ་བ་གཏོང་བྱེད་མར་སྐྱེ་བ་ཡང་བསྐྱར་ཡང་བསྐྱར་ལེན་ཡ་འོ་ཅོག་དེ་ཁས་ལེན་གི་མ་རེད། སངས་རྒྱས་ཟེར་ནས་ཤི་ཚར་དུས་མེད་པ་ཆགས་འགྲོ་གི་རེད་ཟེར་ལ་རེད། བྱེ་བྲག་སྨྲ་བ་དེ་ཚོ་དེ་བྱེད་དུས་ཨ་ནི་ཁོ་ལ་ད་ལྟ་དེ། ཐེག་ཆེན་ཟེར་བ་གི་ཐ་སྙད་དེ་ད་ཁས་ལེན་གི་མ་རེད། ཁོ་ཚོ་ཐེག་ཆེན་ཟེར་བ་དེ་ཁས་རྩ་བ་ཉིད་ནས་ལེན་གི་མ་རེད། ཨ་ནི་ད་བྱང་ཆུབ་སེམས་དཔའ་ཟེར་བ་ཅིག་ཁས་ལེན་ཡོད་ད་མེད་ན་དེ་གསལ་པོ་ཞེ་པོ་ཡོད་མ་རེད། ད་ཁོ་རང་ཚོ་གཞུང་ནང་ལ་གསལ་པོ་ཞེ་པོ་ཡོད་མ་རེད། ཧ་ལས་པའི་གི་གསལ་པོ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཁས་ལེན་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ། ད་དེ་འདྲའི་གི་སྤྱིར་བཏང་གི་འདི་ཚོའི་ནང་ལོགས་ལ་ཧ་ལས་པའི་གི་ཅིག་ཡར་ཅིག་འདི་གྲགས་ཀྱི་དབུ་མ་དང་སེམས་ཙམ་པ་ནང་བཞིན་གོམ་ཡག་རྦད་དེ་ལོག་པ་ཅིག་འགྲོ་ས་རྦད་དེ་ལོག་པ་ཅིག་སངས་རྒྱས་ནས་མར་སླེབས་འོང་ཡ་ཟེར་དེ་འདྲའི་གི་ཐ་སྙད་དེ་ཤེས་གི་མ་རེད། ཁོ་ཚོ་ག་རེ་ཟེར་ན་སྒོམ་རྒྱབ་སྒོམ་རྒྱབ་ནས་སངས་རྒྱས་སངས་རྒྱས་ཟེར་དུས་ཨ་ནི་ཚུར་སླེབས་ཡ་ཡོད་མ་རེད་ཟེར་མང་ཅིག་གི་དེ་འདྲའི་གི་རིགས་རྒྱབ་དེ་རེད། ལགས་སོ། ཕལ་ཆེར་ཚོད་དཔག་ཅིག་བྱས་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་དམིགས་པའི་གི་ཞི་གནས་ག་དུས་ཐོབ་སོང་ན་ཐེག་པ་གསུམ་གའི་གི་ཚོགས་ལམ་ལ་བཞག་བཞག་རེད། ཨ་ནི་དེ་ལ་དམིགས་པའི་གི་ལྷག་མཐོང་ག་དུས་ཐོབ་སོང་ན་སྦྱོར་ལམ་ཐོབ་པ་ལ་བཞག་རེད། དེ་ལ་དེ་མངོན་སུམ་ག་དུས་རྟོགས་སོང་ན་མཐོང་ལམ། དེ་ལྷན་སྐྱེས་སྤོང་བའི་སྒོ་ག་དུས་རྫོགས་སོང་ན་སྒོམ་ལམ། དེ་ག་དུས་སྤོང་སོང་ན་མི་སློབ་ལམ་པ་ལ་བཞག་རེད། ད་འོ་ན་བྱང་ཆུབ་སེམས་དཔའ་དང་། ཉན་ཐོས་རང་རྒྱལ་དེ་ཚོ་གི་ཁྱད་པར་ཅིག་ཕྱེ་ཡོད་རྒྱུ་ར། དེ་ཁྱད་པར་ག་འདྲ་ཕྱེ་གི་ཡིན་ཟེར་བ་ཡིན་ན། ད་བསམ་མནོ་གི་གཏོང་ཕྱོགས་ཀྱི་སྟེང་ནས་ཀྱི། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡོད་མེད་ཀྱི་སྟེང་ནས་འགྲེལ་བཤད་དེ་བྱ་ཡ་རེད་མ་གཏོགས་པ་ལ། རྦད་དེ་འདི་ལྟ་བའི་གི་སྟེང་ནས་རྦད་དེ་ལོགས་ཀ་ཤེས་ཡ་ཡོད་མ་རེད། ལགས་ལགས་ལགས། ཨ་ནི་དབུ་མ་རང་རྒྱུད་པ་འདྲ་བོ་ཅིག་པ་ཡིན་ན། ད་ལྟ་འདི་བྱེད། རྦད་དེ་ལོགས་ཀ་འདྲ་བོ་ད་དེ་མ་འོག་ལ་སླེབས་རེད། ད་ད་ལྟ་བཞག་བྱས་ན་མང་པོ་ཅིག་བྱས་ན་འཕྲོག་འགྲོ། འོ་དེ་འདྲས་ཀྱི་རེད། ད་དེ་འོ་དེ་ནས་ལ་གསུམ་པ་ཟེར་ད་དེ་འདྲས་ཀྱི་རེད་རོ། དང་པོ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རེད་ལབ་ཀྱི། ད་དེ་སྟོང་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཡོད་མ་རེད། མེད་པ་ཡིན་ན། ཡོད་པ་འཛིན་ན་སྐྱོན་ག་ཡོད་རེད་ཟེར་ལབ་འོང་དུས། ཨ་ནི་ཐར་པ་ཐོབ་པ་ལ་སྐྱོན་རྒྱག་གི་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་སྐྱོན་རྒྱག་གི་རེད་ཟེར་ལབ་ཀྱི་རེད་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་བློ་དེ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་འཛིན་པའི་བློ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་རེད་ཟེར་ལབ་པ་ཅིག་རེད་བ། ད་འོ་ན་དེ་ཐར་པ་དང་དེ་གཉིས་དེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཡིན་ན། དེ་ཕར་སྤོང་བ་ཡིན་ན། ཨ་ནི་ཐོབ་ཡག་ག་རེ་ཡོད་རེད། དེ་ཕར་བཀག་པ་ཡིན་ན། བདག་མེད་བསྒོམས་ནས་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཕར་སྤོང་བ་ཡིན་ན་ཐོབ་ཡག་ག་རེ་ཡོད་རེད་ཟེར་བ་དེ་ད་དྲི་བ་སླེབས་ཡོད་རེད་རོ། གསུམ་པ་འབྲས་བུ་མངོན་དུ་བྱེད་ཚུལ་ནི་ཟེར། འབྲས་བུ་ད་ཨ་ནི་དེ་སྤོང་འགྲོ་དུས་ག་རེ་རག་ཡག་ཡོད་རེད་ཟེར་བ་ཡིན་ན་ཟེར། ཐེག་དམན་རིགས་ངེས་རྣམས་ཀྱིས་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པའི་གི་ཡོངས་གྲུབ་སྒོམ་བྱའི་གཙོ་བོར་བྱས་ཏེ། གོམས་པ་མཐར་ཕྱིན་པ་ན། ཐེག་དམན་གྱི་སྒོམ་ལམ་རྡོ་རྗེ་ལྟ་བུའི་གི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་སྒྲིབ་མ་ལུས་པ་སྤངས་པ་དང་དུས་མཉམ་དུ་ཐེག་དམན་དགྲ་བཅོམ་པའི་གི་འབྲས་བུ་མངོན་དུ་བྱེད་དོ། ད་འབྲས་བུ་ཐོབ་ཚུལ་དེ་དེ་རེད་རང་འབྲས་བུ་དེ་དགྲ་བཅོམ་པའི་གི་འབྲས་བུ་རང་ཆགས་བཞག་འདི་རེད་འདུག་ཐེག་དམན་རིགས་ངེས་ཟེར་བ་ཅིག་འདི་འདྲ་ཅིག་རིགས་ངེས་ཟེར་བའི་གི་ཚིག་དེ་ཏོག་ཙམ་སླེབས་རེད། ད་ཇི་མ་ཇི་བཞིན་ངེས་མ་ཐུབ་ན། འདི་དག་སྣང་གིས་བཀྲལ་བ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་ངེས་འགྲོ་གི་རེད། རྦད་དེ་དེ་རིགས་ངེས་ཟེར་བ་དེ་ཏོག་ཙམ་ཁྱད་པར། རིགས་ངེས་ཟེར་བ་དེ་ག་ལབ་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་དེ་རེད་ལབ། ང་ཚོ་གི་དེ་ལབ་མི་འདོད། སོ་སོའི་ལས་རེད་ཟེར་ཡག་ཅིག་མི་འདོད། དེའི་ཚོ་འདྲ་འདྲ་ཤེས་རྒྱག་དགོས་རེད། སོ་སོའི་ལས་རེད། ད་ང་ཨེ་འདྲ་ཅིག་ལབ་ཡག་ཅིག་ཡོད་ན། ང་སྔོན་མ་ས་ཆ་འདི་ལ་འགྲོ་ཡག་གི་བསམ་བློ་ཁོ་རང་མེད། སློབ་སྦྱོང་འདི་བྱེད་བསམ་པའི་བསམ་བློ་ཁོ་རང་མེད། ཡིན་ན་ད་འདི་འདྲ་ཅིག་སླེབས་ཤག་སོ་སོའི་ལས་འདྲ་བོ་ཅིག་ག་རེ་ཡིན་ན་ང་དགའ་བོ་མེད་ཟེར། ག་རེ་ཟེར་ན་ང་ཚོ་འདི་འདྲའི་མི་འདི་མི་ཁ་ཤས་ང་སློབ་སྦྱོང་ཅིག་གི་སློབ་སྦྱོང་བྱེད་ཡག་ལ་དགའ་བོ་ཁྱོན་ནས་མེད། ཡིན་ན་ཡང་ད་ཁོ་དེ་ལས་འདྲ་བོ་ཅིག་འདི་འདྲ་ཅིག་སླེབས་སོང་། ཁོ་བྱེད་ཡག་གང་མི་འདུག་ཟེར་ཡག་ཅིག་འོ་དེ་ནང་བཞིན་ཐེག་དམན་རེད་ངེས་ཟེར་དུས་དང་པོ་ཁོ་རང་ནས་ཐེག་དམན་ལ་འགྲོ་དགོས་ཡག་གི་ཁོ་རང་གི་རིགས་ཀྱི་ཡོད་རེད་ཟེར། རིགས་ཀྱི། ད་དེ་ཏན་ཏན་གྱི་ངེས་ཚར་བ་ཡིན་ན་ཨ་ནི་ཐེག་ཆེན་ལ་འགྲོ་གི་མ་རེད་ཟེར། ཁོ་ཤ་རྐྱང་ཐེག་དམན་ལ་འགྲོ་ན་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར། ཁོ་རང་ག་རེ་མེད་ཁོ་ག་རེ་བྱས་ན་བསླབ་ཡག་ག་ཚད་བརྒྱབ་ན་ཉན་གི་མ་རེད་ཟེར། ཁོ་ཐེག་དམན་རིགས་ངེས་ཚར་བ་ཡིན་ཙང་ད་ཁོ་ང་ཚོ་ལས་རེད་ཟེར་ཡག་ཅིག་འདུག་འོ་དེའི་བཟོ་འདྲ་ལབ་རེད། ཁམས་དང་མོས་པ་ཟེར་ཡག་དེ་རོ། རིགས་ཟེར་བ་དེ་དེ་རེད་རོ། ད་སོ་སོའི་རིགས་ཀྱི་ཡོད་རེད་ཟེར་ཡག་ཅིག་མི་འདུག་ང་ཚོ་ཐེག་དམན་གྱི་རིགས་ཀྱི་ཡོད་པ་ན་ཐེག་དམན་དགྲ་བཅོམ་པ་ཐོབ་ཡག་གི་རིགས་ཀྱི་ཡོད་ན། དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་འགྲོ་བཞག་རེད་ཟེར་ལབ་པ། ཁོ་རིགས་ཀྱི་ཡོད་པ་ཡིན་ན། ང་ཚོ་ཨ་ནི་སོ་སོ་ལས་འདྲ་བོ་ཅིག་རོ། ད་ང་དེ་ཅིག་གི་སློབ་སྦྱོང་འདི་བྱེད་ཡག་ལས་ཀྱི་བསགས་ཚར་ཡིན་ས་རེད་ཟེར་ལབ་པ་ཡིན་ན། ད་ལྟ་ཁོ་འགྲོ་བཞག་རོགས། བྱེད་ཡག་གི་ཡོད་མ་རོགས། ཁོ་བསམ་པ་མེད་པ་ཡིན་ན་འགྲོ་བཞག་རོགས། དེ་ཐེག་དམན་རིགས་ཅན་རིགས་ངེས་དང་པོ་དེ་ཚོ་གི་གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པས་གང་ཟག་བདག་མེད་སྐད་ཆ་བཤད་དགོས་རེད་ཟེར་རོ། གང་ཟག་བདག་མེད་སྐད་ཆ་བཤད་དགོས་རེད་མ་གཏོགས་པ་ལ་ཆོས་ཀྱི་བདག་མེད་ལབ་ས་ཡོད་མ་རེད། ཉན་ཐོས་དང་རང་རྒྱལ་གཉིས་ལ་ཆོས་ཀྱི་བདག་མེད་ཟེར་ལབ་ས་ཡོད་མ་རེད་བ། ཆོས་ཀྱི་བདག་མེད་གཟུགས་དང་གཟུགས་འཛིན་ཙམ་པ་རྫས་གཞན་གྱིས་སྟོང་བ་ཟེར་བ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒོམ་ཡོད་རེད་མ་གཏོགས་པ་ལ། ཐེག་དམན་དེ་ཚོ་ལ་ཐེག་དམན་ཟེར་བ་དེའི་ནང་ལོགས་ལ་ཉན་ཐོས་དང་རང་རྒྱལ་གཉིས་དེ་རོ། ཉན་ཐོས་དང་རང་རྒྱལ་གཉིས་ལ་འགྲེལ་བཤད་རྒྱག་ས་ཡོད་མ་རེད་བ་ཟེར། ཁོ་རང་གཉིས་ལ་དབྱིན་ཇི་སྐད་སོང་ན། གང་ཟག་གི་བདག་མེད་ཀྱི་དབང་དུ་བྱས་པ་ཟེར་བ་ཡིན་ན། include ཟེར་ཡ་ཅིག according to ཟེར་ཡ་ཅིག according to ཟེར་ཡ་དེ་ལབ་པ་རེད། ཁོ་རང་ལ་གཉིས་ལ་བསྟུན་ནས་སྐད་ཆ་བཤད་འོང་དུས་གང་ཟག་བདག་མེད་རང་ལ་ལབ་ཡ་རེད་མ་གཏོགས་པ་ལ་ཨ་ནི་ཆོས་ཀྱི་བདག་མེད་ཟེར་ལབ་ཡ་ཡོད་མ་རེད། ཡོངས་གྲུབ་གོམས་བྱེད་གཙོ་བོ་ཞེས། ཡོངས་གྲུབ་ཟེར་བ་དེ་དང་སེམས་ཙམ་པའི་ལུགས་ལ་སྟོང་ཉིད་དུ་གཅིག་པ་རེད་རོ། སྟོང་ཉིད་དང་ཡོངས་གྲུབ་གོམས་བྱེད་རེད། ཡོངས་གྲུབ་ཟེར་བ་དེ་ལ་ཨ་ནི་སྟོང་ཉིད་ཟེར་ལབ་པ་རེད་རོ། སྟོང་ཉིད་གཙོ་བོ་གོམས་བྱེད་གཙོ་བོ་བྱས་ནས་གོམས་པ་མཐར་ཕྱིན་པ་ན། གོམས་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 བྱས། ཨ་ནི་གོམས་པ་དེ་མཐར་ཕྱིན་པ་ན་ཐེག་དམན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ། སྒོམ་ལམ་རྡོ་རྗེ་ལྟ་བུ། སྒོམ་ལམ་དེ་ལ་དགུ་ཡོད་རེད་རོ། སྒོམ་ལམ་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་དགུ། དགུ་པ་དེ་ལ་རྡོ་རྗེ་ལྟ་བུ་ཟེར་ལ། ད་མཐོ་ཤོས་མཐོ་ཤོས་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ལ། ཏིང་ངེ་འཛིན་དེ་ལ་དཔེ་བརྟན་པོ་ཞེ་པོ་ཅིག་རྡོ་རྗེ་ཟེར་ཡ་དེ་སྔོན་དུ་ཅིག་བརྟན་པོ་ཞེ་པོ་ཅིག་དེ་བའི་སྐད་ཆ་ཡིན་ས་རོ། རྡོ་རྗེ་ཟེར་ཡ་དེ། འོ་དེ་ནང་བཞིན་ད་སྒོམ་ལམ་གྱི་མཐའ་མ་དེ་ལ་སྒོམ་བརྟན་པོ་ཞེ་པོ་རྒྱག་ཐུབ་རེད་ལབ་པ། དང་པོ་གི་སྒོམ་ལམ་དང་པོ་གཉིས་པ་གསུམ་པའི་སྐབས་སུ་སྒོམ་ལ་བརྟན་པོ་ཞེ་དྲག་ཡོད་མ་རེད་ཟེར་ལབ་པ། ད་ཡ་ལ་ད་སྒོམ་ལམ་དགུ་པ་དེ་ལ་སླེབས་འོང་དུས། ཏིང་ངེ་འཛིན་དེ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ལབ། ད་སྒོམ་བརྟན་པོ་ཞེ་པོ་རྒྱག་ཐུབ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་སྒྲིབ་མ་ལུས་པ་སྤངས་པ་དང་། ད་ཉོན་སྒྲིབ་ཐམས་ཅད་སྤོང་ཡོང་དུས་ཉོན་སྒྲིབ་དེ་ག་རེ་བྱ་རེད་ཟེར་ན། རྟགས་ཀྱིས་རང་དབང་ཅན་དུ་གྲུབ་པར་འཛིན་པའི་བློ་དང་། རང་རྐྱ་ཐུབ་པའི་རྫས་གྲུབ་པར་འཛིན་པའི་བློ། རྩ་ཉོན་དྲུག་དང་ཉེ་ཉོན་20། འོ་དེ་སྤོང་ཚར་རེད། ཨ་ནི་དེ་ཉོན་སྒྲིབ་མ་ལུས་པ་སྤངས་པ་དང་དུས་མཉམ་དུ་ཐེག་དམན་དགྲ་བཅོམ་པའི་གི་འབྲས་བུ་མངོན་དུ་བྱེད། ཐེག་དམན་དགྲ་བཅོམ་པའི་འབྲས་བུ་ཟེར་དུས། དགྲ་བཅོམ་པའི་གི་རྒྱུད་ཀྱི་ཤེས་པ་དེ་ཚོ་རང་རེད། དགྲ་བཅོམ་པ་ཐོབ་ཚར་དུས་ཁོ་རང་འགོག་བདེན་ཅིག་ཐོབ་ཡོད་རེད་བ། ཁོ་རང་གི་མྱང་འདས་ཅིག་ཐོབ་ཡོད་རེད་བ། ཁོ་རང་གི་རྒྱུད་ལ་ལམ་ཅིག་རག་ཡོད་རེད། དགྲ་བཅོམ་པའི་ལམ་ཅིག་འོ་དེ་ལ་འབྲས་བུ་ལབ། ང་ཚོ་གྲུབ་འབྲས་ཟེར་ལབ་འདུག་དེ་ད་དེ་ནམ་རྒྱུན་དེ་ག་རེད་རོ། result ཟེར་ལབ་འདུག་དབྱིན་ཇི་སྐད་ནང་ལོགས་ལ་ག་རེ་བྱས་པ་ཡིན་ན་ཁྱེད་ཚོ་ result སྐད་ཆ་ཅོ་ཅོ་བཤད་འདུག་དེ་རེད་བ། ཨ་ནི་ག་རེ་ཟེར་ན་མངོན་དུ་བྱེད་དོ། མངོན་དུ་བྱེད་ཟེར་བ་དེ་ག་རེ་ཟེར་ན་ཐོབ་ཀྱི་རེད་ཟེར་ལབ་རོ། སོ་སོ་གི་ཐོབ་ཀྱི་རག་གི་རེད་ཟེར། མངོན་དུ་བྱེད། ཉན་རང་གཉིས་ཀྱི་སྒོམ་བྱའི་བདག་མེད་དང་། ད་ཉན་རང་ཉན་ཐོས་དང་རང་རྒྱལ་གཉིས་ཀྱི་གི་སྒོམ་ཡག་ད་ག་རེ་སྒོམ་རེད་ཟེར་ན་བདག་མེད་དང་ཟེར། སྤང་བྱའི་ཉོན་མོངས་ལ་ཁྱད་པར་ཅུང་ཟད་ཀྱང་མེད་པས། ཉན་ཐོས་དང་རང་རྒྱལ་ཟེར་མིང་བཏགས་བཞག་ཀྱང་རེད་མ་གཏོགས་པ་ལ་སྒོམ་ཡག་དེ་ལ་ཨ་ནི་གཉིས་ཀའི་གི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་སྒོམ་ཡོད་རེད། སྤང་ཡག་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་གི་བློ་དེ་སྤངས་ཡོད་རེད། ཁོ་རང་གཉིས་ལ་ཁྱད་པར་ཅི་ཡོད་མ་རེད། སྒོམ་ཡག་དེ་ལ་ལོགས་ཀ་བཞག་ཡག་ཅི་ཡོད་མ་རེད། ཁོ་རང་གཉིས་དེ། མེད་པས། ཉན་རང་གཉིས་ཀ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་ཀྱང་འཐད་ཀྱང་། ཞུགས་གནས་ཟེར་བ་ཅིག་ཡོད་རེད་བ། དེ་ཅིག་ཡོད་རེད། ཞུགས་པ་ཞེས་ཞུགས་པ་ཟེར་བ་ཅིག་དང་། ཨ་ནི་ཁྱེད་རང་ཁྱེད་མ་འོང་ཨ་ནི་རྒྱུ་ཡོད་ད། དགྲ་བཅོམ་པ་ཟེར་ད་ཁ་ཤས་ཀྱིས་བཤད་ཡ་ཡོད། ད་དེ་ཚོ་སྐྱེ་བ་ལེན་ཚུལ་སྐད་ཆ་རེད། ད་ཁམས་གོང་འོག་ལ་སྐྱེ་བ་ལེན་ཚུལ་སྐད་ཆ་རེད། ཞུགས་པ་བརྒྱད་དང་ཨ་ནི་འབྲས་གནས་བརྒྱད་ཟེར་བ་ཅིག་བྱེད་ཡ་ཡོད། ད་ཁ་ཤས་མ་ལབ་ན་ག་རེ། ངེད་ཚོ་ཞིབ་ཞུ་འདི་ཡོད་མ་རེད། ཁམས་གསུམ་ལ་སྐྱེ་བ་ལ་དགྲ་བཅོམ་པ་དེ་ཚོ་ཨ་ནི་དེ་རེད། དགྲ་བཅོམ་པ་མ་རེད། ད་དང་པོ་འདི་སྐབས་རོ། སློབ་པ་ལམ་གྱི་གནས་སྐབས་སུ་ཉན་ཐོས་དང་རང་རྒྱལ་དེ་ཚོ་ཚོགས་ལམ་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ལ་སྒོམ་བརྒྱབ་སྟེ་སྐྱེ་བ་ག་པར་ལེན་རེད་ཟེར་ཡ་ཡོད་རོ། ད་སྐྱེ་བ་ག་རེ་ལེན་ཟེར་ན་འདོད་ཁམས་ལ་སྐྱེ་བ་ལེན་རེད། ཨ་ནི་གཟུགས་ཁམས་ལ་སྐྱེ་བ་ལེན་རེད། གཟུགས་མེད་ཁམས་ལ་སྐྱེ་བ་ལེན་རེད། ད་དེ་ཚོ་ལ་རྒྱུན་ཞུགས་ཟེར་བའི་བཟོ་འདྲ། ཕྱིར་འོང་ཟེར་བའི་བཟོ་འདྲ། ཕྱིར་མི་འོང་ཟེར་བའི་བཟོ་འདྲ། དེ་འདྲའི་ཐ་སྙད་རྒྱག་རེད། ཁོ་རང་སྐྱེ་བ་ལེན་ཚུལ་གྱི་སྐོར་ཉོན་མོངས་རེ་རེ་སྤོང་འོང་དུས་མིང་འདྲ་མི་འདྲ། དགེ་འདུན་20་ཟེར་བ་ཅིག་ཡོད་རེད། གཞུང་དཔེ་ལྟ་ལོགས་ཀ་ཅིག་ཡོད་རེད། དེ་དགེ་འདུན་20་ཟེར་བ་ཅིག་གཞུང་དཔེ་རྒྱ་ཆེན་པོ། ད་རྒྱ་ཆེན་པོ་ཟེར་ན། དཔེ་ཅིག་བྱས་པ་ཡིན་ན་50་60་ཅིག་ཡོད་ཀྱི་རེད། དེ་འདྲ་ཅིག་ཡོད་རེད། ད་དེ་ལོགས་ཀ་རེད། ད་དེ་མ་ཕལ་ཆེར་མ་ལབ་ན་ཡག་རེད། ངས་ཚོ་ཞུ་ཞུགས་གནས་བརྒྱད་ཟེར་བ་བརྩི་ཡ་ཡོད། ད་ག་རེ་ཟེར་ན་ཞུགས་གནས་བརྒྱད་ཀྱི་རྣམ་གཞག་ཀྱང་རང་རྐྱ་ནས་ཟེར། འདོད་པའི་སྟེང་དུ་ངེས་པའི་དགེ་འདུན་20འི་རྣམ་གཞག་བྱར་མེད་དོ། ཉན་ཐོས་དེ་ཚོ་ད་ག་འདྲ་མི་འདྲ་སྐྱེ་གི་རེད་ཟེར། འདོད་པ་ལ་སྐྱེ་གི་རེད། གཟུགས་ཁམས་ལ་སྐྱེ་གི་རེད། གཟུགས་མེད་ཁམས་ལ་སྐྱེ་གི་རེད། ཁོ་ཚོ་སྐྱེ་བ་འདྲ་མི་འདྲ་ལེན་གི་རེད་ཟེར། ཉན་ཐོས་དེ་ཚོ་སྐྱེ་བ་གོ་མྱོང་མེད། རང་རྐྱ་ཟེར་བ་དེ་འདོད་པའི་ཁམས་ལ་མ་གཏོགས་སྐྱེ་བ་ལེན་གི་མ་རེད་ཟེར། འདོད་ཁམས་ལ་མ་གཏོགས་གཟུགས་དང་གཟུགས་མེད་ལ་རང་རྐྱ་ཟེར་བ་དེ་ཡོད་མ་རེད་ཟེར་ལབ། རང་རྐྱ་ཟེར་བ་དེ་ག་འདྲས་ཅིག་ལ་ཐ་སྙད་རྒྱག་གི་རེད་ཟེར་ན། ད་སྤྱིར་བཏང་གི་གཞུང་ལ་ཡོང་ཐོག་བྱས་ན་རང་རྐྱ་ཟེར་བ་དེ་དེ་འདྲས་ཅིག་ཡོང་གི་རེད། དང་པོ་ཉན་ཐོས་ཆགས་ཡོང་དུས། དགེ་རྒན་ས་ནས་ཆོས་ཉན། ཨ་ནི་སྒོམ་རྒྱབ། ད་སློབ་སྦྱོང་བྱེད། དེ་ནས་སྒོམ་རྒྱབ་བཞིན་པའི་སྐབས་ལ་ཤི་འགྲོ་མཁན་ཡོད་རེད། ད་སོང་ཁོ་ཉན་ཐོས་དགྲ་བཅོམ་པའི་གོ་འཕང་མ་ཐོབ་སྔོན་ལ་ཤི་འགྲོ་མཁན་དེ་འདྲ་ཡོད་རེད། ད་ཤི་འགྲོ་དུས་ཆོས་རྒྱུན་ནས་མེད་ས་དེ་འདྲ་ཅིག་ལ་དགེ་རྒན་རྒྱུན་ནས་བསྟེན་ས་མེད་ཀྱོག་ཅིག་ལ་སྐྱེ་བ་ལེན་འགྲོ་མཁན། དེ་འདྲའི་སྐྱེ་བ་ལེན་འགྲོ་དུས་ད་རང་རྐྱ་ཟེར་དུས་རང་རྐྱ་ཟེར་ཁོ་རང་གཅིག་པ་ཁོ་རང་དགེ་རྒན་ཁོ་རང་བྱེད། ཁོ་རང་སྒོམ་རྒྱབ། ཁོ་རང་མི་རྟག་པ་དང་སྟོང་པ་ཉིད་དང་འདི་ཚོ་སྒོམ་བྱེད། ཨ་ནི་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་ཅིག་ད་རང་རྐྱ་ཟེར་དུས་གཙོ་བོ་དེ་འདྲ་ཅིག་ལ་བརྩི་གི་རེད། ཁོ་དགེ་རྒན་བསྟེན་བསམ་ན་བསྟེན་ས་མེད་ཀྱོག་རང་རྐྱ་སོ་སོ་རང་གི་དགེ་རྒན་སོ་སོ་རང་གི་བྱེད། སྒོམ་རྒྱབ་བསྡད་མཁན་དེ་ཚོ་ལ་རང་རྐྱ་ལབ་རེད། ད་ཁོ་སྒོམ་རྒྱག་ཡག་ལ་ཁྱད་པར་གང་ཡོད་མ་རེད། ཁོ་ཚོ་ལ་ག་རེ་ཟེར་ན། ཁོ་འདོད་པའི་ཁམས་ལ་མ་གཏོགས་སྐྱེ་བ་ལེན་གི་མ་རེད་ཟེར། རང་རྐྱ་ཟེར་བ་དེ་འོ་དེ་འདྲ་ཅིག་རེད། དེ་ཏོག་ཙམ་རང་རྐྱ་ཟེར་བ་དེ་གོ་བ་ཅིག་སླེབས་པ་ཡིན་ན་གོ་བ་དེ་ལེན་སྟངས་དེ་འདྲ་ཅིག་ལེན་དགོས་རེད། ད་ག་རེ་ཟེར་ན་རང་རྐྱ་ཟེར་བ་དེ། ཉན་ཐོས་ཟེར་བ་དེ་མིའི་ལག་པ་ལ་ཆོས་ཉན་བྱས་ཕར་བཤད། ཆོས་ཉན་ཚུར་ཉན་ཕར་བཤད། ཆོས་ཚུར་ཉན་ཕར་བཤད་མཁན་དེ་ལ་ཉན་ཐོས་ཟེར་ལབ་རེད། ཉན་ཐོས་ཟེར་བ། ཉན་ཐོས་བཤད་ཕར་བཤད་མཁན། རང་རྐྱ་ཟེར་བ་དེ་སོ་སོ་རང་གི་སྒོམ་རྒྱབ། སོ་སོ་རང་གི་ཡར་འགྲོ་བསྡད་མཁན་དེ་ག་རེ་ཟེར་ན་ཆོས་ཉན་བཤད་བྱེད་ས་མེད་ཀྱོག་ཆོས་མེད་སའི་གི་ལུང་པ་ལ་སྐྱེས་འགྲོ་དུས་ཨ་ནི་ཁོ་རང་སྒོམ་རྒྱབ་དེ་འདྲའི་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་རེད་ཀྱི་ཡོད་རེད། དེའི་མིང་ལ་རང་རྐྱ་ཟེར་ལབ་རེད། ཁྱབ་པ་ཡོད་རེད་ཟེར་ན། ཁྱབ་པ་རང་ད་ཡོད་ཀྱི་མ་རེད། ད་གཙོ་བོ་ཡོང་ས་འདྲ་བོ་ཐ་སྙད་རྒྱག་ས་དེ་དེ་ནས་ལེན་འོང་ཀྱོག་རེད། ད་མང་ཆེ་ཤོས་དེ་དེ་འདྲས་རེད། ད་རང་རྐྱ་ཟེར་བ། རང་རྐྱ་ཟེར་བ་དེ་གོ་བ་དེ་ག་འདྲས་རེད་ཟེར་བ་ལབ་སོང་བ་ཡིན་ན། ཉན་ཐོས་ཟེར་བ་དེ་གོ་བ་དེ་ག་འདྲས་རེད། རང་རྐྱ་ཟེར་བ་དེ་གོ་བ་ག་འདྲས་རེད། གོ་བ་ག་འདྲས་རེད་ཟེར་ན། གོ་བ་དེ་འདྲས་ཀྱི་རྒྱབ་དགོས་རེད། འཁོར་བའི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བསྟན་པ་མ་ལུས་སྐྱོང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།